སྤྱི་ཚོགས་ཀྱི་སྟེང་གི་སྐད་ཆ་ཅིག་ད་རིང་ཁ་སང་འགྲོ་དང་འགྲོ་བཞིན་པ་རེད་བ། དེ་འདྲའི་སྟེང་གི་གནས་སྟངས་ཅིག་ཐོག་ལ་སྐད་ཆ་ཅིག་བཤད་ན་བསམ་སོང་རེད་བ། ཁྱུག་ཙམ་ཅིག་འདི་གནས་ཚུལ་འདི་ག་རེ་ལབ་ན། གོང་ས་མཆོག་དང་འབྲེལ་བའི་ཐོག་ནས་ད་མཚན་སྨད་ཞུ་ཡས་དང་དེ་འདྲའི་གི་ཐོག་ལ། སྤྱི་བཏང་གི་མི་དེ་ཚོ་ད་མཚན་སྨད་ཞུ་བ་མ་གཏོགས་གཞན་པ་དོན་དངོས་པོ་ལ་གང་དགོས་ཅིག་བྱེད་ཐུབ་ཀྱི་མེད་པ་འདི་ང་ཚོ་ཚང་མས་ཀྱི་ཧ་གོ་དགོས་རེད། རེད་བ། གང་དགོས་ཅིག་ཡོང་མ་རེད། འདི་ངས་དོན་དངོས་པོ་ལ་གང་དགོས་ཅིག་བྱེད་ཐུབ་ཀྱི་མ་རེད་ལབ་ཡ་འདི་འདིར་ད། གོང་ས་མཆོག་གི་མི་ཚེ་ཧྲིལ་པོ་ཅིག་བྱས་རྗེས་འདི་ལ་བལྟས་ནས་རེད་བ། ཨ་ནི་མི་ཐེབས་ཆག་ཁ་ཤས་ཅིག་གིས་ཨ་ནི་སྣང་བ་གང་དྲན་བྱེད་པ་དང་། ཨ་ནི་སོ་སོ་ཅིག་ཞེ་པོ་ཅིག་ཤེས་ཡིན་བསམ་བསམ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་ཁོ་རང་ཚོ་ད་ཅིག་ཞེ་པོ་ཅིག་ཤེས་ཡིན་བསམ་གྱི་ཡོད་རེད། ཡིན་ནའི་འདི་གིས་ཨ་ནི་གོང་ས་མཆོག་གི་མཛད་འཕྲིན་ལ་གནོད་སྐྱོན་བྱེད་ཡ་དང་། གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་ཐུབ་ཀྱི་རེད་པས་བསམ་ན། ངས་གཙོ་བོ་དེ་ང་ཚོ་ད་གོང་ས་མཆོག་ལ་མཚན་སྨད་དེ་ཞུ་ཐུབ་ཀྱི་མ་རེད་ཟེར་བ། ཡིན་ནའི་མི་འདི་ཚོ་གྲས་འདི་ཚོ་ང་ཚོ་ད་དེ་འདྲ་རེད་ཤག་ཇོ་བོ་རིན་པོ་ཆེ་ཚོ་ཁོ་ཕ་ཡུལ་ག་ནས་ཡིན་མིན་ལ་མ་ལྟོས་པ་བྱས། རེད་བ། ཆོལ་ཁ་ག་རེ་ཡིན་མིན་ལ་མ་ལྟོས་པ་བྱས། རེད་བ། དངོས་གནས་ཁོ་རང་མི་འདིའི་རིགས་འདི་ལ་ཆོལ་ཁ་གི་ཞེན་ཁོག་དེ་ཡོད་མ་རེད། རེད་བ། ཆོས་ལུགས་ཀྱི་ཞེན་ཁོག་དེ་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་མི་དེ་འདྲས་ཅིག་བོད་པའི་གི་ད་ག་ལབ་དགོས་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྐྱེས་པ་ཙམ་གྱིས་མ་གཏོགས། རེད་བ། ཨ་ནི་དངོས་གནས་ཁོ་རང་ཅིག་བོད་པ་ལ་ཞེན་ཁོག་ཡོད་དེ་ངེས་ཅིག་དང་། བོད་པ་ལ་དངོས་གནས་ཁོ་རང་གཏིང་ཟབ་པོའི་ཐོག་ནས་ལྟ་ནས་མི་འདོད། ང་ཚོ་བོད་སྤྱི་འདི་ལ་ཨ་ནི་འགན་བཞེས་མཁན་ཟེར་ན་འདྲ། དང་དུ་བླངས་ནས་འགན་བཞེས་མཁན་ཟེར་ན་འདྲ། འདི་ཚོ་ལ་ཨ་ནི་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཅིག་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་མེད་པ་དེ་བརྟན་པོ་གསལ་པོ་ཞེ་པོ་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ངེད་ཀྱི་ཁ་སང་ཞུས་པ་ནང་བཞིན་རེད། ཁ་སང་ངེད་ཀྱི་དཔེ་ཁ་གསལ་པོ་ཅིག་རེད་བ། ག་ས་ཁྱོད་ཁ་པར་ཁྱད་པར་ཡོད་རེད་ད་ས། དཀར་ནག་གི་ཁྱད་པར་ཡོད་ས་རེད་ད་ས། ཨ་ལེ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་དེ་ག་ས་ད་མི་དེ་ཚོ་ཆུང་དྲགས་ཤག་ད་དྲང་པོ་ལབ་དགོས་རེད་བ། མིང་ལེན་ལ། དཀོན་མཆོག་གསུམ། ཁོ་རང་ག་ས་ཨོ་སི་ཀྲེ་ལི་ཡ་སྡེ་བ་ཅིག་ལ་བསྡད། ཆབ་སྲིད་བཙོན་པའི་གི་ཨ་ནི་ཆབ་སྲིད་བཙོན་པའི་གི་མིང་འདྲ་བོ་ཅིག་འཁྱེར། རེད་བ། བོད་སྤྱི་པའི་གི་རྫས་ལབ་དགོས་རེད་བ། བོད་མི་ཡོངས་ཀྱི་ཨ་ནི་འགྲོ་སོང་བཏང་། སྤྱི་པའི་གི་རྫས་ཚང་མ་བེད་སྤྱོད་བྱས། ཨ་ནི་སོ་སོ་གི་མི་ཚེ་མདུན་ལམ་དེ་བཟོས། ཨ་ནི་ད་མི་ཚེ་མདུན་ལམ་ཆགས་པའི་རྗེས་ལ། ཨ་ནི་སྤྱི་པ་ལ། རེད་བ། ཟ་ས་ནང་ལ་བཏང་བསྡད་མཁན་འདྲ་བོ་ཅིག་ཆགས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་རིགས་འདི་ལ་སྙིང་རྗེ་གི་ཡུལ་རེད་ཤག་མ་གཏོགས་རེད་བ། གཞན་པ་གང་དངོས་གནས་ཁོ་རང་ཅིག་གོང་ས་མཆོག་ལ་དེ་འདྲའི་གི་མཚན་སྨད་ཞུས་བྱེད་དུས་ཙམ་པ་ལ་རེད་བ། ང་ཚོ་བོད་པ་གི་མི་བོད་པའི་གི་བོད་པ་ཅིག་ཡིན་པའི་ཆ་ནས་ཇོ་བོ་རིན་པོ་ལ་ཡིན་ད། ཆོས་ཕྱོགས་ངོས་ནས་ལྟ་བ་ར་ཅིག་ཡིན་ན་སོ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 ་ཨ་ནི་དམྱལ་བ་འགྲོ་ཡ་གི་ལམ་ཁ་བཟོས་པ་དང་། ང་ནི་དེ་འདྲ་མཐོང་གི་འདུག་རེད་བ། ཨ་ནི་མི་ཁོ་རང་ཅིག་གི་སྙིང་རྗེ་ཡ་གི་སྙིང་རྗེའི་ཡུལ་འདྲ་བོ་ཆགས་བསྡད་ཡ་འདྲ་བོ་ཅིག་རེད་བ། ཨ་ནི་ད་ང་ཚོ་འདི་མ་ད་འདོད་མ་ཞིབ་ཚགས་པོ་ག་ནས་ལྟ་བ་ར་ཅིག་ཡིན་ན། མི་འདི་གྲས་འདི་གིས་རེད་བ། དཀའ་ངལ་ག་རེ་བཟོ་གི་ཡོད་རེད་ལབ་ན། མི་འདི་གྲས་འདི་གིས་དཀའ་ངལ་ཆེ་ཤོས་དེ་ག་རེ་བཟོ་གི་འདུག་ལབ་ན། དངོས་གནས་ཁོ་རང་ད་ཅིག་དང་པོ་རྒྱ་གར་གྱི་ས་ཐོག་ལ་སླེབས། རེད་བ། ཨ་ནི་སོ་སོ་གང་སྐུ་ཅིག་འཇོན་ཐང་ཟ་ཐང་བཏུང་ཐང་གང་སྐུ་ཅིག་མ་ཤེས་དུས་ཙམ་པ་ལ་རེད་བ། སྐྱབས་བཅོལ་ས་དེ་བོད་མི་སྒྲིག་འཛུགས་དང་། ཨ་ནི་གོང་ས་མཆོག་གིས་མར་གནང་བཞག་པའི་གི་གཞུང་ལབ་ན་འདྲ། སྒྲིག་འཛུགས་ལབ་ན་འདྲ། དེ་འདྲས་ཅིག་ལ་སྐྱབས་བཅོལ། ཨ་ནི་དེ་ནས་ཅིག་གྲོད་ཁོག་རྒྱགས་པ་དང་། གཟུགས་པོ་ལ་མ་ཇ་དང་མ་སོང་ན་སྤུ་དེ་སྐྱེས་ཡོང་དུས་ཙམ་པ་ལ། ཨ་ནི་ཁ་གཏད་བཅག་ས་དེ་བཙུགས་བཅག་ཡོང་དུས་ཙམ་པ་ལ་ང་ཚོའི་མི་གི་ཨ་ནི་རྒྱུ་ཆ་ག་རེ་ཡིན་མིན་དེ་ཧ་གོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད་རོ། ཨ་ནི་དེ་མ་ཚད་གཙོ་བོ་དེ་དང་པོ་མི་དེ་འདྲའི་འདྲ་བོ་དེ་འདྲ་ལ་ཞིབ་འཇུག་མཐིལ་ཕྱིན་མ་བྱས་པ་ཐོག་ནས་ཨ་ནི་རོ་ཡ་ང་ཚོ་གི་ཐོབ་ཐང་མང་པོ་ཅིག་སྤྲད་ཡོད་རོ། འདི་ཡིན་དུས་ཙམ་པ་ལ་ཐོབ་ཐང་སྤྲད་རྒྱུ་དེ། འདི་ཚོ་མ་འོངས་པ་ལ་ཐོབ་ཐང་སྤྲད་ཡས་ཡིན་པ་ར་ཅིག་ཡིན་ན་འདི་ཚོ་རིགས་ལ་བསམ་བློ་ཡག་པོ་བཏང་དགོས་རེད་ད། ང་རང་ཚོ་གི་མི་གཅིག་ང་རང་ཚོ་དེ་འདྲས་བཟོས་ཡོད་རེད་ད། ད་ག་རེ་བྲིས་འདུག་དོན་དངོས་དོན་ངོ་མ་ས་བཀའ་ཟུར་ཚོ་ས། ཟུར་ཟ་མཁན་དེ་ཚོ་2016ལོའི་ས་གོང་ས་མཆོག་བཀའ་ཡིག་ཟེར་བའི་ཕྱི་བསྒྲགས་བྱས་ནས་ས། ཁོང་ལ་སྐུར་འདེབས་བྱེད་མཁན་མང་པོ་བྱུང་སོང་ས། དེ་ས་འབྱུང་རྩ་བཀའ་ཟུར་ཚོ་ཡིན་པ་ཤེས་དགོས་ས། ཕྱོགས་གཅིག་ནི་ད་ག་རང་རེད། གོང་ས་མཆོག་གི་མཚན་ཐོག་ནས་ཨ་ནི་དངོས་གནས་ཁོ་རང་ཅིག་གི་མང་པོ་ཅིག་གི་འདི་བྱེད་རུ་བ། ཕྱི་བསྒྲགས་བྱས་ནས། ཨ་ནི་དེ་ནས་ཟུར་ཟ་བྱེད་མཁན་མང་རུ་མང་རུ་མང་རུ་འགྲོ་མཁན་འདྲ་བོ་ཆགས་ཡོད་རེད་ད། དྲང་པོ་ལབ་འོ་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་དང་པོ་ང་ཚོ་ཕྱི་ལོགས་འདི་ཚོ་མི་འདི་ཚོ་ཆུང་ཆུང་རེད་ཤག་ང་ཚོ་གོང་ས་མཆོག་གི་ཡི་ཉེ་འགྲམ་ལ་བཞུགས་མཁན་རེད་བ། བོད་མི་ཚང་མས་ཀྱི་ཏེས་མཐོང་ཡོད་བསྡད་ས། བོད་མི་ཚང་མས་ཀྱི་ཏེས་བརྩི་བསྡད་ས། འདི་ཚོའི་གི་རིགས་འདི་ཚོ་ལ་ང་ཚོ་ཞིབ་འཇུག་མཐར་ཕྱིན་པ་བྱེད་དགོས་འདུག་མ་གཏོགས་འདི་ཚོ་གྲས་འདི་ཚོ་དངོས་གནས་ཁོ་རང་ཞེད་སྣང་ཚ་བོ་རེད་འདུག་ད་ད་རིང་ཁ་སང་དྲང་པོ་ལབ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚང་མ་ས་ལ་ས། མཉམ་གཅིག་ཏུ་ངོ་རྒོལ་བརྒྱབ་ནས་ཡག་པོ་ཡོད་རེད་ས། ཡིན་ན་ཡང་ས་འགའ་ཤས་བཞག་ཧ་ཅང་ཛ་དྲག་བྱེད་ཀྱི་འདུག་ས། དེའི་རྒྱུ་མཚན་ཅི་ཡིན་ནམ་ས་ག་ས། རེད་ད། དངོས་གནས་ཁོ་རང་ད་ལྟ་དེ་ལ་ཚང་མ་འདི་རེད་ད། དངོས་གནས་ཁོ་རང་འགན་ཡོད་པའི་གི་མི་འདི་ཚོ་རེད་བ། ངས་ག་རེ་མཐོང་གི་འདུག་ལབ་ན་ང་རང་གིས་ད་བསམ་བློ་མང་པོ་བཏང་རེད་བ། ད་ལྟ་དེ་ག་ཅིག་གི་ག་ས་མི་སྐྲ་བསྡམས་དེ་ངས་གངས་སེང་ཡིན་ན་ཅིག་ལ་ནི་མང་པོ་ཅིག་ལབ་ཡི་འདུག་ཁོ་རང་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། ཅིག་མཚན་སྨད་ཚད་ལས་བརྒལ་བ་ཞུ་གི་འདུག་ང་ཚོ་ཚང་མ་གི་སེམས་པ་ལ་མ་བཟོད་ཡ་ད་རེད། ཡིན་ནས་ཡང་། ཡིན་ནས། རེད་བ། གོང་ས་མཆོག་ལ་མཚན་སྨད་བྱེད་མཁན། དངོས་གནས་ཁོ་རང་། ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རབ་དང་རིམ་པ་བྱུང་ཡོད། རེད་བ། མཚན་སྨད་ཚད་ལས་བརྒལ་བ་ཞུ་མཁན། རེད་བ། འདི་སུ་ཡིན་ན་ཡིན་ལངས་ཕྱོགས་ག་རེ་ཡིན་ན་ཡིན་རེད་བ་ཡ་དངོས་ཡོད་གནས་སྟངས་ལ། གོང་ས་མཆོག་ལ་མཚན་སྨད་ཞུ་ཡས་ཀྱི་གནད་དོན་འདི་ང་ཚོ་དད་པ་བྱེད་དགོས་ཀྱི་ཆེད་དུ། རེད་བ། ང་ཚོ་གོང་ས་མཆོག་ལ་དད་པ་ཡོད། དེ་འདྲས་བྱས་ནས་ཨ་ནི་ཁྱོད་རང་ཚོ་མཚན་སྨད་ཞུས་ན་འགྲིག་གི་མ་རེད་ལབ་ནས་དེ་འདྲས་རྩ་བ་ཉིད་ནས་མིན་ད། དེ་འདྲས་གཅིག་པོ་གཅིག་གི། དད་པ་གཅིག་པོ་གཅིག་གི་ཐོག་ནས་ལྟ་ནས་ཨ་ནི་ཁྱོད་རང་ཚོ་སྡུག་ཅག་རེད་ལབ་ཀྱི་མེད་ད་རེད་བ་ཡ། གོང་ས་མཆོག་འདི་བཀའ་དྲིན་ང་ཚོ་ད་སོ་སོ་གི་ཕ་མ་ལྟ་བུ་འདྲ་བོ་བྱས་ནས་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་ར་བྱི་ཕྲུག་ཐང་ལ་ལྷག་བསྡད་རྒྱུ་འདྲ་བོ་བོད་པ། བཙན་བྱོལ་སྤྱི་ཚོགས་ལ་བོད་པ་ག་ཚོད་ཡོད་པ་ར་ཅིག་ཡིན་ན་ང་ཚོ་བྱི་ཕྲུག་ཐང་ལ་ལྷག་བསྡད་རྒྱུ་འདྲ་བོ་ཅིག་ལྷག་བསྡད་པའི་སྐབས་ལ་ཨ་ནི་ཡར་སྐྱོང་ཡོང་མཁན་དེ་གོང་ས་མཆོག་ཡིན་པ་དེ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དེ་རེད་བ། ང་ཚོ་ཧ་གོ་བའི་གཞི་ལ་བཞག་ནས་རེད་བ། འདི་གཞི་ལ་བཞག་ནས་ཨ་ནི་གོང་ས་མཆོག་ལ་མཚན་སྨད་བྱེད་མཁན་ཚང་མ་ལ་རེད་བ། མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཡ་དེ་ངོ་རྒོལ་བྱེད་སྟངས་དེ་དེ་འདྲ་རེད་ཤག་རེད་བ་ཡ། ང་རང་གི་ངོ་རྒོལ་བྱེད་ཡ་དེ་ངེད་ཀྱི་དངོས་གནས་ཁོ་རང་དད་པ་གཅིག་པོ་གཅིག་བྱས་དད་པ་ད་སུ་ཡིན་ན་ཁྱོད་རང་དད་པ་ཡོད་ས་དེ་ང་དད་པ་མེད་ཆོག་རེད། ངའི་དད་པ་ཡོད་ས་དེ་ཁྱོད་རང་དད་པ་མེད་ཆོག་རེད། དད་པའི་ངོ་བོ་ནས་བཤད་པ་ར་ཅིག་ཡིན་ན་ང་ཚོ་སྐད་ཆ་མང་པོ་རྒྱ་ཆེན་པོ་ཆགས་ཀྱི་འདུག་ཡིན་ནའི་གཙོ་བོ་ཆེ་ཤོས་དེ་གོང་ས་མཆོག་དད་པའི་ཡུལ་གཅིག་པོ་གཅིག་མིན་པ་བྱས་གོང་ས་མཆོག་གིས་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་པ་དེ་རེད་བ། གོང་ས་མཆོག་གིས་ད་ལྟ་བར་དུ་ང་ཚོའི་ཆེད་དུ་བློས་བཏང་བྱས་བཞག་པ་དེ་རེད་བ། གོང་ས་མཆོག་ཐ་ན་སོ་སོ་སྤུ་གུ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་སྤུ་གུ་ཆུང་ཆུང་ཅིག་ཡིན་ན་སྤུ་གུའི་གི་མི་ཚེ་དེ་ང་ཚོ་བོད་མི་རེད་བ། རྩམ་ཟན་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་དེ་ངེད་ཀྱི་ང་ཚོ་བོད་པ་ཚང་མའི་གི་རེད་བ། ང་རང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་དང་ང་རང་ཚོ་ལ་སེམས་པ་ནང་ལོགས་ལ་ལྗིད་ཁོག་ཆེན་པོ་ཅིག་དང་ནག་ཐིག་ཆེན་པོ་ཅིག་འཁྱེར་དགོས་ཡ་དེ་ག་རེ་རེད་ལབ་ན་གོང་ས་མཆོག་རེད་བ། དངོས་གནས་ཁོ་རང་སྤུ་གུ་ཅིག་ཡིན་པའི་སྐབས་ལ་ཕྲུ་གུ་ཅིག་ཡིན་པའི་སྐབས་ལ་ཕྲུ་གུ་གི་མི་ཚེ་དེ་ང་ཚོའི་གི་འཕྲོག་རེད་ད། ག་འདྲས་འཕྲོག་རེད་ལབ་ན། ལོ་16ལབ་དུས་ཙམ་པ་ལ་དགུང་ལོ་16ལ་ཕེབས་དུས་ཙམ་པ་ལ་ད་ལྟ་ང་ཚོ་དགུང་ལོ་16བྱེད་རྒྱུ་གི་སྤུ་གུ་ཅིག་ལ་ལྟ་ད། དཔེ་ལེན་ད། ནང་གི་འགན་འཁྱེར་ཡ་ད་ཕར་བཞག་ སོ་སོ་གི་ཟ་སྟངས་བཏུང་སྟངས་མ་ཤེས་ནས་འགྲོ་བསྡད་ཀྱི་དུས་ཚོད་ཅིག་རེད་དེ། དེ་འདྲའི་ཅིག་གི་དུས་ཚོད་ཅིག་ག་ལ་གོང་ས་མཆོག་གིས་ང་རང་ཚོ་ཚང་མའི་གི་འགན་འཁྱེར་ནས་རེད་བ། དོན་དག་རྡོག་རྡོག་བཤད་ན་བོད་མི་མང་གིས་གོང་ས་མཆོག་གི་མི་ཚེ་ནང་ལོགས་ལ་སྤུ་གུའི་གི་མི་ཚེ་དེ་འཕྲོག་རེད་བ། གོང་ས་མཆོག་ཁོ་རང་སྒེར་གྱི་མི་ཚེ་ཚང་མ་ང་ཚོས་ཀྱི་ད་འཕྲོ་བརླག་བཏང་བ་འདྲ་བོ། སྤུ་གུའི་མི་ཚེ་དེ་ང་ཚོས་འཕྲོ་བརླག་བཏང་རེད། སྒེར་གྱི་མི་ཚེ་ཚང་མ་ང་ཚོས་འཕྲོ་བརླག་བཏང་རེད། དེ་འདྲའི་གི་དཀའ་ལས་རྒྱབ་བཞིན་པའི་གི་ཨ་ནི་ད་ཁྱོད་རང་ཚོ་དད་པ་མེད་པའི་ཐོག་ནས་བརྩི་བ་ར་ཅིག་ཡིན་ན། ཁྱོད་རང་ཚོ་གི་གང་ཟག་ཅིག་ལ་བརྩི་གི་ཡོད་པ་ར་ཅིག་ཡིན་ན། གང་ཟག་ཅིག་གིས་དེ་འདྲའི་དཀའ་ལས་རྒྱབ་བཞག་ཡོད་པ་ར་ཅིག་རེད་བ། དེ་འདྲའི་དཀའ་ལས་རྒྱབ་བཞག་པའི་གི་ཨ་ནི་གང་ཟག་ཅིག་ལ་ཨ་ནི་ཁྱེད་རང་གིས་ཁ་བཏང་བ་ར་ཅིག་ཡིན་ན། འདི་ང་ཚོ་སེམས་པ་ལ་རྨ་ཁ་ཆེན་པོ་ཅིག་བཟོས་བ་དང་རེད་བ། ཡ་སོ་སོ་གི་ནང་གི་ཕ་ལྟ་བུ་ལ་རེད་བ། ཁྱོད་རང་གིས་མཐོང་ཆུང་བྱས་བ་དང་དེ་འདྲའི་གི་རྩིས་གཞི་དེ་བརྩི་དགོས་རེད་བ་ང་ཚོ། དེ་འདྲའི་སོང་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་མཚན་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ལ་ཐད་ཀར་གྱི་ཐོག་ནས་རེད་བ། ཨ་ནི་མཚན་སྨད་ཞུ་བ་དང་གོང་ས་མཆོག་ལ་ཨེ་འདྲའི་བྱས་ནས་བསྐོར་ནས་མཚན་སྨད་ཞུ་བ་དང་དེ་འདྲའི་གི་རིགས་ད། བཙན་བྱོལ་སྤྱི་ཚོགས་ནང་ལ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་བ་ཡ། མང་རུ་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་གི་རྒྱབ་ལྗོངས་འདི་ག་འདྲ་རེད་ལབ་ནས་ང་རང་གིས་ཨེ་འདྲ་བྱས་ནས་ངེད་ཀྱིས་ཚོད་དཔག་ཅིག་བྱས་ནས་རྒྱབ་ལྗོངས་འདི་ལྟ་བསྡད་དུས་ཙམ་པ་ལ་ང་ཚོ་ཡིན་ན་མི་གཅིག་དངོས་གནས་ཁོ་རང་སོ་སོ་ཅིག་ནུས་པ་ཚང་མ་ཡོད་པའི་སྐབས་ལ་མི་སུ་གཅིག་གིས་སྙད་བརྐོ་ཐུབ་ཀྱི་མ་རེད། ད་ད་ལྟ་གོང་ས་མཆོག་དགུང་ལོ་བགྲེས་པོ་ཆགས་རེད་བ། ད་ཅིག་སོ་སོ་ང་ཚོ་འཇིག་རྟེན་ཕལ་པ་ཅིག་གི་མི་ཚེ་ལ་བཤད་པ་ར་ཅིག་ཡིན་ན་ལོ་ཡར་ཆེ་རུ་འགྲོ། ཨ་ནི་ལས་ཀ་ཅིག་མི་འདོད་གཟུགས་པོའི་གི་ཆ་ནས་ཡིན་ན་འདྲ། ག་རེ་གི་ཐོག་ནས་ཡིན་ན་འདྲ། ཏོག་ཙམ་ཅིག་ཉམས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ཐུབ་ཚོད་དང་མ་སོང་ན་ད་ག་རེ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ། མགོ་ལ་བསྡད་མཁན་ཚོ་གི་རེད་བ་ཡ། དཔོན་པོ་ཡིན་ན་འདྲ། མགོ་ལ་བསྡད་མཁན་ཚོ་སུ་འདྲ་བོ་ཅིག་འགན་ཡོད་མཁན་གྱི་མི་དེ་ཚོ་ཡིན་ན་ཡང་གོང་ས་མཆོག་ལ་ཅིག་མཐོང་ཆུང་གི་རྣམ་པ་འདྲ་བོ་སྟོན་བསྡད་མཁན་འདྲ་བོ་ཅིག་རེད་བ། ཨ་ནི་མི་ཕལ་པ་ཅིག་གིས་ལྟ་བ་ར་ཅིག་ཡིན་ན་ད་གོང་ས་མཆོག་དགུང་ལོ་བགྲེས་པོ་ཆགས་ཤག་ད་ཁོང་ཚོ་ག་རེ་བྱེད་ཀྱི་ཡིན་མདོག་མདོག་བྱེད་དེ་འདྲའི་བསམ་ནས་ད་དོན་དག་རྡོག་རྡོག་ཚང་མ་མཚན་སྨད་ལ་རང་འགྲོ་གི་ཡོད་རེད་ད། གོང་ས་མཆོག་མཚན་སྨད་ཞུ་ཡས་ཀྱི་ལམ་ཁར་ངས་ཁ་སང་ངོ་དེབ་ནང་ལོགས་ལ་ད་ད་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་ལེ་ག་ལེ་མི་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་ལ་ཅིག་ལྟ་ཡོང་དུས་ཙམ་པ་ལ། དང་པོ་ཡལ་ག་དེ་འཇུ་གི་འདུག་བ། ཁོང་ཚོ་གི་ཡལ་ག་དེ་འཇུས་ད་ག་ལེ་ག་ལེ་རྩ་བ་ག་ལ་བབས་ཡོང་གི་འདུག་བ། ད་ལྟ་བླ་ཆེན་ཁག་ཚང་མ་ལ་མིང་ཆད་བཟོ་གི་འདུག་བ། ད་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རྒྱ་མི་གུང་ཁྲན་གྱི་བྱེད་ཡ་དེ། རྒྱ་གུང་ཁྲན་གྱི་བྱེད་ཡ་དེ། ལས་ཀ་དེ་ཚང་མ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྤེལ་ཡོང་གི་འདུག་བ། སྔོན་མ་ང་ཚོ་རྒྱ་མི་གིས་བྱེད་ཀྱི་ཡོད་རེད་དེ་ཚོ། རེད་བ་ཡ། ཀྱང་མཚན་སྨད་ཞུ་ཡ་དང་ང་ཚོ་བོད་པ་བཙན་བྱོལ་སྤྱི་ཚོགས་ལ་ཡོད་བསྡད་པའི་གི་བོད་པ་ཚང་མ། དེ་མ་ཚད་བླ་ཆེན་ཁག་དེ་ཚོ་ཚང་མ་ལ་རྒྱ་མི་གུང་ཁྲན་བྱེད་ཀྱི་ཡོད་རེད། ད་ད་རིང་ཁ་སང་བཙན་བྱོལ་ནང་ལོགས་ལ། རེད་བ་ཡ། བླ་མ། གྲྭ་བ། ཚང་མ་ལ་ཁ་བཏང་ཡོང་གི་འདུག་བ། རེད་བ། གནའ་སྔ་མོ་རྒྱ་མི་གི་ཞེ་ས་འདི། རྒྱ་མི་གི་ཞེ་ས་འདི་ང་ཚོ་ད་རང་བཙན་པ། རེད་བ། རང་བཙན་གྱི་འཐབ་རྩོད་བྱེད་མཁན་དང་བོད་ཀྱི་གཞོན་ནུ་ལྷན་ཚོགས། འདི་ཚོ་ལ་རྒྱ་མི་དཔེ་ཞེད་ཀྱི་ཡོད་རེད། ད་ད་རིང་ཁ་སང་རྒྱ་མི་ཁ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ཡས་དེ་ཚོ་ཐོན་གྱི་འདུག་ག་ཅིག་ཐོན་གྱི་ཡོད་མ་རེད་ལབ་ན་གཞོན་ནུ་ལྷན་ཚོགས་འདི་ཉམས་ཚར་ད། ཉམས་བཅུག་གོ། དོན་དག་རྡོག་རྡོག་གཞོན་ནུ་ལྷན་ཚོགས། གཞོན་ནུ་ལྷན་ཚོགས་ལབ་ནས་སྒྲིག་འཛུགས་སྐད་གྲགས་ཆེན་པོ་དེ། རེད་བ་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་སྒྲིག་འཛུགས་སྐད་གྲགས་ཆེན་པོ་དེ་ཉམས་ཀྱི་ཡོད་ཙང་རྒྱ་མི་རྒྱ་གུང་ཁྲན་གྱི་ཚིག་ཁ་ནས་ཐོན་གྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཉམས་ཚར་རེད། ཉམས་ཚར་རྒྱུ་རྡོ་ཐུར་ལ་འགྲོ་བསྡད་དུས་ཙམ་པ་འབུད་རྒྱག་བཏང་དགོས་ཡ་ཡོད་མ་རེད། ཁོ་འབུད་རྒྱག་འགྲོ། ཁོ་རང་རང་བཞིན་གྱི་ཐུར་ལ་མར་བབས་འགྲོ་གི་ཡོད་རེད་བ། གནའ་སྔ་མོ་ཡིན་ན་བོད་བཙན་བྱོལ་གཞུང་འདི་ལས་ད་གཞོན་ནུ་ལྷན་ཚོགས་ལ་མང་ང་ཞེད་སྣང་བྱེད་བསྡད་ཀྱི་ཡོད་རེད་བ། ད་རྒྱ་མི་གིས་ད་རིང་ཁ་སང་འདི་བྱེད་ཀྱི་མི་འདུག་བ། འདི་ནང་བཞིན་གྱི་རྒྱ་མི་གིས་ད་ད་རིང་ཁ་སང་། ད་རིང་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཤི་དང་གསོན་སྒང་ལ་སླེབས་ཡོང་དུས་ཙམ་པ་ལ་འདི་བདག་པོ་རྒྱབ་བསྡད་མཁན་དེ། གསོན་པོ་བདག་པོ་རྒྱབ་བསྡད་མཁན་དེ། བཙན་བྱོལ་སྤྱི་ཚོགས་འདི་དེ་འདྲའི་ཉག་ཕྲ་པོ་ཅིག་དང་ཤི་དང་གསོན་སྒང་ལ་སླེབས་བསྡད་དུས་ཙམ་པ་ལ་བདག་པོ་རྒྱབ་བསྡད་མཁན་དེ་བླ་མ་གྲྭ་བ་ཚོ་གི་ཡིན་པ་དེ་གསལ་བོ་ཧ་གོ་གི་ཡོད་རེད་རྒྱ་མི་གིས། རེད་བ། དམིགས་བསལ་གྱི་གོང་ས་མཆོག་རེད་བ་ཡ། བཙན་བྱོལ་སྤྱི་ཚོགས་འདི་ཨ་ནི་གོང་ས་མཆོག་གི་ལབ་ཀྱི་འདུག་ད་ལྟ་རྒྱ་མི་དེ་ཚོ་གི་ལབ་ཀྱི་འདུག་ག་ལབ་ཀྱི་འདུག་ཏཱ་ལའི་བླ་མ། ག་ས། ད་དངོས་གནས་དྲག་སྤྱོད་པ་རེད། རྒྱལ་ཁབ་ཁ་ཁ་བྱེད་མཁན། རེད་བ་ཡ། རྒྱ་མི་གི་སྡུག་རིགས་ངན་ཚད་ལ་ཡོད་བ། གོང་ས་མཆོག་ལ་རེད་བ། ད་ད་རིང་ཁ་སང་གི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། བླ་མ་གྲྭ་བ་ཚོ་གིས་ཨ་ནི་གསོན་པོ་ཉར་བསྡད་ཀྱི་ཡོད་རེད་བ་ཡ། གསོན་པོ་ཉར་བསྡད་པ་ལ་བརྟེན་ནས་ད་ད་རིང་ཁ་སང་བླ་མ་གྲྭ་བ་ཚོ་ལ་ཁ་ག་ཚོད་བཏང་གི་འདུག་བླ་མ་གྲྭ་བ་དེ་ཚོ་ལ་ཁ་བཏང་ནས་བླ་ཆེན་ཁག་ལ་ཁ་ག་ཚོད་བཏང་སོང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རེད་བ་ཡ། ཁྱོད་རང་གི་མིག་ལ་མཐོང་ཡོད་རེད། ཁྱོད་རང་གི་ཨམ་ཅོག་གོ་ཡོད་རེད། ཁྱོད་རང་ཚོ་གི་ཚང་མ་གསལ་པོ་གསལ་རྐྱང་བླ་ཆེན་ཁག་ཚང་མ་ལ་ཁ་བཏང་སོང་བ། ད་འདི་ཡལ་ག་འཇུ་གི་ཡོད་རེད། ད་ད་ལྟ་ཡལ་ག་ལ་འཇུ་གི་ཡོད་རེད། ང་ཚོ་ད་འདོད་དེ་འདྲས་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལ་བླ་ཆེན་ཁག་ལ་ཁ་བཏང་དུས་ཙམ་པ་ལ་ཡི་གེ་གཅིག་གཉིས་ཅིག་བཏང་། ཨ་ནི་འདི་ཚོ་གི་གྲས་འདི་ཚོ་ལ་ཡ་ཆུང་དྲགས་རེད། ཅིག་སྨྱོན་མ་རེད། སྨྱོན་པ་རེད་ལབ་ནས་མི་འདོད་ཡ་བཞག་བཞག་པ་ར་ཅིག་ཡིན་ན། སྨྱོན་པ་སྨྱོན་མ་གྲས་འདྲ་བོ་ཅིག་ལ་བཞག་བཞག་པ་ར་ཅིག་ཡིན་ན་འགན་འཁྱེར་གི་མེད་པའི་རྟགས་རེད་ད། ཁ་ནས་བཤད་ན་བླ་མ་གཅིག་གི་ཆེད་དུ་སྲོག་བློས་ཐུབ་ཀྱི་ཡོད་ལབ་མཁན་མང་པོ་ཡོད་རེད། རེད་བ། ཡིན་ནའི་ཁྱེད་རང་ཚོ་འགན་འཁྱེར་གི་མི་འདུག་ངས་ད་རིང་འདི་ཡང་ཁ་གསལ་པོ་ཐོག་ནས་ཡིན་ད། ཁྱེད་རང་ཚོ་གི་བླ་ཆེན་ཁག་རེད་བ་ཡ། ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཨ་ནི་ནམ་མཁའི་སྐར་མ་ལྟ་བུ། ནམ་མཁའི་ཟླ་བ་ལྟ་བུ། ནམ་མཁའི་ཉི་མ་ལྟ་བུ་འདི་ཚོ་ཚང་མ་ལ་ཁ་བཏང་དུས་ཙམ་པ་ལ་ཁྱེད་རང་ཚོ་འགན་འཁྱེར་གི་མི་འདུག་རེད་བ། འགན་ཡོད་མཁན་ཚོ་གིས་འགན་འཁྱེར་གི་མི་འདུག་དེ་ནང་བཞིན་གྱི་ང་ཚོ་དད་པ་ཡོད་ལབ་མཁན་དང་བླ་མ་འདི་ཚོ་གི་ཆེད་དུ་ད་དངོས་གནས་ཁོ་རང་སོ་སོ་མ་སོང་ན་སྲོག་དང་མ་སོང་ན་སྤྲད་ཐུབ་ས་རེད་བསམ་བསམ་གྱི་དད་པ་ཡོད་ལབ་མཁན་གྱི་མི་འདི་ཚོ་ཁྱོད་རང་ཚོ་གི་དད་པ་འདི་ལ་དོགས་པ་ཆགས་ཀྱི་འདུག་དཀོན་མཆོག་ངས་འདི་མེད་ད། ཁྱོད་རང་ཚོ་ལ་ཙག་སྒྲ་འདྲ་བོ་ཅིག་སྤར། དཀྲུག་ཤིང་འདྲ་བོ་ཅིག་བརྒྱབ། དེ་འདྲའི་རྩ་བ་ཉིད་ནས་མེད་ད། རེད་བ། ང་སེམས་པ་ལ་ཨ་ཙི་ཁ་ནས་བཤད་བསྡད་འདུག་བ་བསམ་བསམ་འདྲ་བོ་ཅིག་ང་མི་དཀྱུས་མ་ཅིག་ཡིན་དུས་ཙམ་པ་ལ་ངེད་ཀྱི་ག་རེ། ང་རང་འདྲ་བོ་ཅིག་ལ་ཡིན་ན་ངའི་ནང་མི་དང་སྤུ་གུ་དང་དེ་ཚོ་ཚང་མ་ལ་ཅིག་ལབ་ཡོང་དུས་ཙམ་པ་ལ་ང་རང་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་མི་འདོད། ངེད་ཀྱི་དངོས་གནས་ཏག་ཏག་དགའ་ད་ལན་རྒྱག་ཡིན་རེད་བ་ཡ། གང་ཡིན་ཕྱིན་རྒྱག་དགོས་ལབ་ན་ང་པ་ཕ་ཅིག་ཡིན་པའི་ཆ་ནས། ནང་འདི་གི་མི་ཅིག་ཡིན་པའི་ཆ་ནས། ངའི་ནང་མི་སྒང་ལ་ཅིག་ལབ་ཡོང་དུས་ཙམ་པ་ལ་ངེད་ཀྱི་ག་བ་ལ་ཐུག་དགོས་ཆོད་ན་ངས་ཐུག་ནས་མི་འདོད། དོན་དག་རྡོག་རྡོག་ང་རང་ཁ་གཏད་བཅག་དགོས། འདི་ནང་བཞིན་ང་རང་ཚོ་གི་རྩ་བའི་བླ་མ་ཅིག་དང་ང་རང་ཚོ་གི་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་འདིའི་རྩིས་གཞི་དེ་ལ་དངོས་གནས་ཁོ་རང་ཁ་ནས་བཤད་ཐུབ་མཁན་ཡིན་ན་ཁ་ནས་བཤད་དགོས་རེད། ལག་ལེན་བསྟར་ཐུབ་མཁན་ཡིན་ན་ལག་ལེན་བསྟར་དགོས་རེད། འདི་ཚོ་གྲས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་དེ་འདྲས་བཤད་པ་ར་ཅིག་ཡིན་ན་ང་ཚོ་ཆོས་ནས་རང་ནད་འཁྱོག་པ་མི་འདུག་ང་ཚོ་སེམས་ཁམས་ལ་རྨ་ཁ་ཞེ་པོ་བཟོ་གི་འདུག་འཛམ་བུ་གླིང་ལ་ཁྲིམས་ཀྱི་བདག་པོ་འདི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཁྱོད་རང་ཚོ་ལ། རེད་བ་ཡ། ང་ཚོའི་གི་རི་ལི་ཇི་སི་གི་ཨ་ནི་གཙོ་བོ་ལབ་དགོས་རེད་བ། ང་རང་ཚོ་ཆོས་ཕྱོགས་ཀྱི་ད་བླ་ཆེན་ཁག་ལབ་དུས་ཙམ་པ་ལ་དཔེ་གལ་ཆེན་པོ་བརྩི་གི་རེད། འཛམ་བུ་གླིང་གི་ཁྲིམས་ནང་ལོགས་ལ་ཡོད་ད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་དད་པ་བྱེད་མཁན་གྱི་མི་རི་ལི་ཇི་སི་གི་སེན་ཊི་མེན་ཊི་ལ་གནོད་སོང་ལབ་ན་རེད་བ། འདི་ཉེན་ཁ་ཆེན་པོ་ཞེ་པོ་བརྩི་གི་རེད། འཛམ་བུ་གླིང་གི། རེད་བ་ཡ། རི་ལི་ཇི་སི་སེན་ཊི་མེན་ཊི་ལ་ཅིག་གནོད་སྐྱོན་བྱེད་ཀྱི་འདུག་ལབ་ན་ངོ་དེབ་ནང་ལོགས་ལ་དེ་འདྲས་བཤད་ཡོད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ངོ་དེབ་ནང་ལོགས་ལ་འགྲོ་ནས་རི་པོར་ཊི་བྱེད་ནས། ངོ་དེབ་འདི་གི་སྒང་ལ་འགྲོ་ནས་པར་འདི་གི་སྒང་ལ་འགྲོ་རི་པོར་ཊི་བྱས། རི་པོར་ཊི་བྱས་ནས་ད་འདི་དངོས་གནས་ཁོ་རང་ང་ཚོ་རི་ལི་ཇི་སི་གི་སེན་ཊི་མེན་ཊི་ལ་གནོད་ཀྱི་འདུག་ལབ་ནས་རེད་བ། ཁྱོད་རང་ཚོ་མི་100་གིས་ཀམ་པི་ལེན་བྱེད་པ་ར་ཅིག་ཡིན་ན་ངོ་དེབ་ནང་ནས་བཏོན་བཞག་གི་རེད་མ། ངོ་དེབ་ཀྱི་བདག་པོ་གིས་འགན་འཁྱེར་ཐུབ་ཀྱི་མ་རེད། བཏོན་བཞག་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ངོ་དེབ་ཅིག་ཡིན་ན་འདྲ། ཡུ་ཊུབ་ཡིན་ན་འདྲ། ག་རེ་ཡིན་ན་ཁོང་ཚོའི་གི་ཁྱབ་སྤེལ་བཏང་བསྡད་ས་དེ་འདྲའི་གི་ཁོང་ཚོ་ལ་ག་རེ་ཡོད་རེད། ལྟ་ངན་ཏོག་ཙམ་རག་གི་འདུག་བསམ་ནས་སྣང་བ་གང་དྲན་བཤད། གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་དངོས་ཡོད་གནས་སྟངས་ལ་མར་གཞི་བཞག་པའི་ཐོག་ནས་དེ་འདྲའི་གི་ཨ་ནི་ཅིག་རྒྱབ་རྟེན་ཅི་ཡང་མེད་པའི་ཐོག་ལ་མཚན་སྨད་ཞུ་མཁན་གྱི་རིགས་དེ་ཚོ་ཁྱབ་སྤེལ་བཏང་ཡའི་ཚབ་ལ། ཁྱོད་རང་ཚོ་འདི་ལ་རི་པོར་ཊི་བྱེད་ཡ་ཡོད་རེད། རི་པོར་ཊི་བྱེད་པ་ར་ཅིག་ཡིན་ན་ངེད་ཀྱིས་ད་རིང་འདི་ནས་མར་འགྲེལ་བཤད་གཙོ་བོ་དེ་འདི་རྒྱག་ཡ་ཡིན་ད། རི་པོར་ཊི་བྱེད་པ་ར་ཅིག་ཡིན་ན་འདི་ག་རེ་རི་པོར་ཊི་བྱས་ནས་བརྗོད་བྱ་རྒྱབ་ལབ་ཀྱི་རེད། བརྗོད་བྱ་རྒྱབ་པ་ར་ཅིག་ཡིན་ན་ད་རིང་ཁ་སང་གུ་གུལ་ལ་འགྲོ་ནས་ཁྱོད་རང་ཚོ་བོད་ཡིག་བྲིས། འདི་དབྱིན་ཇི་ཐོག་ལ་མར་བསྒྱུར་ལབ་ན་རེད་བ། གུ་གུལ་གྱིས་བསྒྱུར་ཡོང་གི་རེད་བ། དེ་འདྲའི་བསྒྱུར་དུས་ཙམ་པ་ལ་འདི་གི་རིགས་དེ་མི་100་ཡི་མགོ་མར་མི་50་གིས་འདི་ང་ཚོའི་གི་ད་ཅིག་ཚང་མས་ཀྱི་ཁ་གཅིག་གྲགས་ཀྱི་ཐོག་ནས་ང་ཚོའི་གི་རི་ལི་ཇི་སི་སེན་ཊི་མེན་ཊི་ལ་རེད་བ། ཨ་ནི་ཁོ་གི་གནོད་སྐྱོན་བྱེད་ཀྱི་འདུག་ལབ་ནས་རེད་བ། དེ་འདྲའི་གི་རིགས་ཅིག་མར་བཀྲམ་ཐུབ་པ་ར་ཅིག་ཡིན་ན། ཡུ་ཊུབ་དང་ངོ་དེབ་དེ་ཚོ་ལ་རི་པོར་ཊི་བྱེད་ཐུབ་པ་ར་ཅིག་ཡིན་ན་ཁོ་གི་ཨེ་ཀའུན་ཊི་འདི་སྒོ་བརྒྱབ་ཀྱི་རེད། ཁོའི་ཨེ་ཀའུན་ཊི་འདི་ནས་དང་པོ་པར་འདི་མར་བཏོན་གྱི་རེད། ཁོ་ལ་ཉེན་བརྡ་ཅིག་བཏང་གི་རེད། ཁྱོད་རང་དེ་འདྲའི་གི་རིགས་འདི་བྱེད་ཆོག་མེད་ད། ང་ཚོའི་གི་སྡིངས་ཆ་སྒང་ལ་ངོ་དེབ་ཀྱི་སྦྱིན་བདག་ངོ་དེབ་ཡིན་ན་འདྲ། འདི་ཚོ་ཚང་མས་ཀྱི་ང་ཚོ་འདི་ཚོ་རིགས་འདི་བྱེད་ཆོག་མེད་ད་ལབ་ནས་རོ། ཁོ་ལ་ཉེན་བརྡ་ཅིག་བཏང་གི་རེད། ད་འདོད་ཁོ་ཡི་ཅིག་བྱེད་བསྡད་ན་ཁོ་བདུན་ཕྲག་གཉིས་གསུམ་ཅིག་མེད་པ་བཟོ་གི་རེད། ད་འདོད་ཁོ་ཚོ་བྱེད་བསྡད་ན་ཟླ་བ་མང་པོ་མེད་པ་བཟོ་གི་རེད། དེ་ནས་ཁོ་ཚོ་བྱེད་བསྡད་ན་ཁྱོད་རང་ངའི་སྡིངས་ཆ་སྒང་ལ་ཡོང་མ་ཡོང་ལབ་ནས་རོ། ཕུད་བཞག་གི་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་ང་ཚོས་ཀྱི་བྱེད་ཐུབ་པ་དེ་གལ་ཆེན་པོ་དཔེ་རེད་རོ་ཡ། འདི་ཚོ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་འདི་ཚོ་ལ་ངོ་དེབ་ཡོད་ན་འདྲ། ཡུ་ཊུབ་ཡོད་ན་འདྲ། ཁོ་རང་ཚོ་སྣང་བ་གང་དྲན་ཡིན་བསམ་གང་བྱུང་མང་བྱུང་བཤད་མཁན་འདི་ཚོ་ལ། ང་ཚོས་ལྟད་མོ་ལྟ་མཁན་ཡིན་པའི་ཆ་ནས་ཁྱོད་རང་ཚོ་ལ་དཔེ་པ་ཝར་ཆེན་པོ་ཡོད་རེད། སོ་སོ་ལ་ག་རེ་ཐོབ་ཐང་ག་རེ་འདུག་སོ་སོ་ལ་དབང་ཚད་ག་རེ་འདུག་སོ་སོ་གིས་ག་རེ་བྱེད་ཐུབ་ས་རེད་ལབ་ཡས་བརྗོད་ར། ད་ཁྱོད་རང་ཚོ་འུ་འདི་ཚོ་བྱེད་ཐུབ་རེད། ད་ད་རིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ད་ལྟ་དེ་གོང་ས་མཆོག་ལ་མཚན་སྨད་ཞུས་བསྡད་མཁན་གྱི་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་མི་ག་ཚོད་ཡོད་པ་ར་ཅིག་ཡིན་ན་ང་ཚོ་ཚང་མས་ཀྱི་ལས་འགུལ་ཅིག་སྤེལ་དགོས་འདུག་རོ་ཡ། ལས་འགུལ་དེ་ག་རེ་ལབ་ན་ངོ་དེབ་སྒང་ལ་འགྲོ། སྒང་ལ་ནེམ། རི་པོར་ཊི་ལབ་ནས་དཔེར་ན་འདྲ་བོ་ཅིག་ཡིན་ན་ར་ད། ངས་ཁྱེད་རང་ཚོ་ལ་རོ་ད་ལྟ་ཁ་ཐུག་ཁོ་རང་རི་པོར་ཊི་བྱེད་པ་ར་ཅིག་ཡིན་ན་འདི་ཚོ་རིགས་བཀྲམ་མཁན་ཡིན་ན་འདྲ་ག་རེ་ཡིན་ན་འདྲ་བྱེད་ཐུབ་མདོག་ཁ་པོ་མ་རེད། དེ་དཔེར་ན་འདྲ་བོ་ཡིན་ན་ར་ད། ཨོ། ག་བ་དོ་ད་དཀོན་མཆོག་གསུམ། ད་ད་ལྟ་དེ་སྐད་འབོད་རྒྱབ་དང་རྒྱབ་བཞིན་པ་རེད་ཤག་ནིའུ་ཡོག་ལ། རོ། ཨོ། བསྟན་འཛིན་ལ་འདོད་ཆེ། དཔེར་ན་འདྲ་བོ་ཅིག་ཡིན་ན་ག་བ་དོ་ད། ང་ནི་འདི་ཚོ་མེད་ཡ། མི་འདི་ཚོ་ཇོ་བོ་རིན་པོ་ཆེ་ཚོ་མི་སྨྱོན་མ་འདྲ་བོ། དཔེར་ན་འདྲ་བོ་ཡིན་ན་ངས་ཁྱེད་རང་ཚོ་ལ་དེ། འདི་ཁ་ཅིག་སྟོན་གོ། ད་རེས་ཁ་སང་དེ་ལ་འདི་འདུག་བ། ག་ས། Exile Voice ཡིན་ན་གཅིག་ལ་ནི། ད་ལྟ་ཆོས་སྐྱིད་སྨྱོན་མ་འདྲ་བོ་ཅིག་ཡིན་ན། ཨེ་འདྲ་རེད་ད་འགྲོ་སྟངས་འདི། དཔེར་ན་འདྲ་བོ་ཡིན་ན་མོ་གིས་ད་དེ་འདྲ་འདྲ་བོ་ཅིག་བཤད་འདུག་བ། མོ་གིས་དེ་འདྲ་འདྲ་བོ་ཅིག་བཤད་འདུག་བ། སྐར་མ་གཅིག་ཞུ་བ། སྟོན་གོ། དེ། མོ་གིས་བི་ཌིའོ་དེ་འདྲ་ཅིག་འདུག་བ། སྐར་མ་གཅིག་གོ། མོ་ཡིས་བི་ཌིའོ་དེ་འདྲ་འདྲ་བོ་ཅིག་བཏོན་འདུག་བ། དེ་འདྲ་འདྲ་བོ་ཅིག་བཏོན་དུས་ཙམ་པ་དེ་ལ་ནེམ། དེ་སྒང་དེ་ལ། ནེམ་རོ་བ་དེ། ཝང་ནི་དོན་གུར་ད་གོ་བ་དོ་སྐར་མ་གཅིག་གོ། ཨའི་ཕོན་ཡོད་པ་ར་ཅིག་ཡིན་ན་རོ་ཨེ་འདྲ་བྱས་ཅིག་གོ། དཀྲུག་དཀྲུག་བཏང་རོ་པར་དེ་གཅིག་ད་དཀྲུག་དཀྲུག་བཏང་རོ་རི་པོར་ཊི་ལ་དོན་གུར། འོ་འདི་ག་ལ་རི་པོར་ཊི་བྱས། དཔེར་ན་འདྲ་བོ་ཡིན་ན་མོའི་གི་ཆེ་ནལ་འདི་ལ་ནེམ་ནས། མོའི་ཆེ་ནལ་འདི་རོ་བ། འདི་ཡིན་དུས་ཙམ་པ་དེ་ནག་པོ་གསུམ་འདུག་བ། དེ་ལ་ནེམ། དེ་རི་པོར་ཊི་ཡུ་ཟར་ལབ་ཡས་ཅིག་འདུག་བ། གོ་དོ་རི་པོར་ཊི་ཡུ་ཟར་ཕྱི་ཟེར། གཅིག་དེ་གཅིག་ནེམ། གོ་དོ། ངས་རི་པོར་ཊི་བྱེད་རྒྱུ་དེ་སྟོན་དགོས། དེ་སྐར་མ་གཅིག་གོ། རི་པོར་ཊི་བྱེད་སྟངས་དེ་སྟོན་གྱིན་གདའ། ག་འདི་རེད། ད་ལྟ་རང་ཉིད་ཅིག་ནེམ། ཆོས་སྐྱིད་ཨེག་ཛའིལ་ལབ་དོ། དེ་དོ། འདི་མ་རེད་ཤག་འདི་རེད་ཤག་རི་པོར་ཊི་ལ་ནི་ད་ལྟ་ཐོན་སོང་གོ་དོ། མོ་ཁ་ཅིག་ཡིན་ས་མ་ཁ་མ་ཅིག་གོ། དེ། པར་འདུག་བ། པར་གྱི་ཟུར་དེ་ལ་འདི་ནག་པོ་གསུམ་ཅིག་འདུག་བ། འོ་འདི་ལ་ནེམ་ཡར་དེ། ནག་པོ་གསུམ་ནེམ་རོ་དེ་བ་དེ་ལ་རི་པོར་ཊི་ལ་ནི་དེ་ཐོན་གྱི་འདུག་བ། ཨོ་ཤེར་མ་རེད། ཨེ་འདྲ་བྱེད་རོ་བ། དེ་གཅིག་ནེམ། རི་པོར་ཊི་ལ་ཡི་དེ་ནེམ། ད་དེ། མོ་གི་འདི་ནང་ལོགས་ལ། ཨ་ནི་འདོད་ཆགས་པ་དང་དེ་འདྲའི་གི་སྐོར་བཤད་ཀྱི་ཡོད་རེད། རོ་བ། ཨ་ནི། གཉིས་པ་དང་པོ་དེ་ཆགས་པ་དང་དེ་འདྲའི་སྐོར་བཤད་ཀྱི་ཡོད་རེད། གཉིས་པ་དེ། ཝའི་ལེན་སི། རོ་བ། མོ་གི་བེད་ཁོ་རང་ད་སྤྱི་ཚོགས་དཀྲུག་ཡ་དང་དེ་འདྲའི་གི་བྱེད་ཀྱི་ཡོད་རེད། གཉིས་པ་དེ། གསུམ་པ་དེ། ཨ་ནི་མོ་རང་གི་བེད་འདི་ནང་ལོགས་ལ་བེད་ཁོ་རང་མི་ཚང་མ་ཨ་ནི། Hateful and abuse མི་ཚང་མ་ལ་ཁ་རྡུང་བཏང་ཡ་ལ་སོགས་པ་དང་། མི་ཚང་མ་མ་དགའ་བ་བཟོ་ཡ་དང་དེ་འདྲའི་གི་ཆེད་དུ་གསུམ་པ་དེ་རེད། བཞི་པ་དེ། Harmful or dangerous act ད་བཞི་པ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཉེན་ཁ་ཆེན་པོ་རེད་བ། ཉེས་འགལ་གྱི་བྱ་སྤྱོད་བྱེད་བསྡད་མཁན་རེད་བ། ཨ་ནི་སྤྱི་ཚོགས་ལ་གནོད་སྐྱོན་བྱེད་ཡས་ཀྱི་ཉེན་ཁ་དེ་ཚོ་ཤེས་དགོས་རེད། ཨ་ནི་ཚང་མ་མོ་ལ་ཚང་དགོས་རེད་ད། ད་ལྔ་པ་དེ་ག་རེ། སི་པེམ། ད་ག་ཟེར་བ་མི་མང་མགོ་སྐོར་གཡོག་ཡས་ཀྱི་ལས་ཀ། ཨ་ནི་ལྔ་པ་དེ་ཅའིལ་ཨ་བིའུས་ལབ་རོ། སྤུ་གུ་དང་འབྲེལ་བའི་ཐོག་ནས། ཨ་ནི་འདི་ཚོ་ཚང་མ་ཡུ་ཊུབ་ཀྱི་རི་པོར་ཊི་བྱེད་ཤོག་ལབ་དགོས་རེད། ད་ངེད་ཀྱིས་རི་པོར་ཊི་བྱེད་ན་ཧེ་ཊི་ཕུལ་ཨེན་དངོས་པོའི་གནས་སྟངས་རེད། ད་རི་པོར་ཊི་བྱེད། ཨ་ནི་དེ་རི་པོར་ཊི་ལ་ནེམ་རེད་བ། That's it. Thanks for reporting ལབ་ཀྱི་འདུག་ད་དེ་འདྲའི་འདྲ་བོ་ང་ཚོ་མི་100་200་གིས་བྱེད་ན་རེད་བ། མོའི་གི་བི་ཌིའོ་དེ་མེད་པ་ཆགས་འགྲོ་རེད་བ། འདི་ནང་བཞིན་གྱི་ད་ལྟ་གངས་སེང་ལབ་ཡ་ཡིན་ན་འདྲ། སུ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རེད་བ། ཁྱེད་རང་ཚོ་རི་པོར་ཊི་བྱེད་ལ་རེད་བ། ཨིན་ཇི་གང་དགོས་ཅིག་ཤེས་མ་རེད། ད་སྤྱི་བཏང་གི་རི་པོར་ཊི་བྱེད་སྐྱོ་ཚང་མ་རེད་བ། ད་ག་རང་འགྲོ་སྟངས་ད་ག་རང་རེད། མོའི་གི་སྐད་ཆ་ག་རེ་བཤད་ཡོད་པ་ར་ཅིག་ཡིན་ན། ག་བ་ད་བུ་མོ་དེ་མ་དེ། ད་མོ་རང་འདྲ་བོ་ཅིག་ཡིན་ན་བི་ཌིའོ་ག་འདྲ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། དེ་བི་ཌིའོ་དེ་འདྲ་འདྲ་བོ་ཅིག་ཡིན་པ་ར་བི་ཌིའོ་ལྟ་དགོས་མ་རེད་ད། བི་ཌིའོ་ནེམ་མི་དགོས་པ་བྱས། བི་ཌིའོ་གི་ཟུར་དེ་ལ་དེ་ནག་པོ་གསུམ་འདུག་བ། འདི་ནག་པོ་ཆུང་ཆུང་གསུམ། འོ་འདི་ནེམ་མེར། དེ་ནེམ་པ་དང་འདི་ཐོན་ཡོང་གི་རེད། འདི་ཐོན་པ་དང་ར། ཨ་ནི་དེ་ནས་རི་པོར་ཊི་ད་ངས་རི་པོར་ཊི་བྱས་ཚར་འདི་ཚོ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་འདི་ཚོའི་རིགས་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡས་ཀྱི་རིགས་ཅིག་ཡོད་རེད་བ། འདི་ཚོ་ཚང་མ་རི་པོར་ཊི་ངས་ཀྱི་ད་ལྟ་མོ་ལ་རི་པོར་ཊི་བྱས་ཚར་སོང་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ། འདི་ཚོ་ཚང་མ་ལ་རི་པོར་ཊི་བྱེད་སྟངས་ད་ག་རང་རེད་འགྲོ་སྟངས། རོ། ངེད་ཀྱིས་ད་ལྟ་རི་པོར་ཊི་བྱས་པ་ནང་བཞིན། འོ་དེ་འདྲ་མི་མང་པོ་ཅིག་གིས་མི་100་གིས་བྱས་པ་ར་ཅིག་ཡིན་ན་རོ། བརྒྱ་ཆ་100་ནས་100་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གིས་གོང་ས་མཆོག་དང་འབྲེལ་བའི་ཐོག་ནས་དེ་འདྲས་ཀྱི་མཚན་སྨད་ཞུས་དེ་ངས་དེ་འདྲས་ཐུབ་པར་མཐོང་བ་དང་རོ། ལམ་སང་འོ་འདི་གི་པེ་ཇི་ཁོ་རང་སུའི་ཡིན་མིན་ལ་མ་ལྟོས་པ་བྱས་རོ། དེ་འདྲས་ཀྱི་ཁྱབ་སྤེལ་བྱེད་མཁན་དང་ཁྱབ་སྤེལ་བྱེད་སའི་གི་སྡིངས་ཆ་དང་ཚང་མ་ངོ་དེབ་སྒང་ལ། ངོ་དེབ་སྒང་ལ་ཡི་ད་ག་རང་རི་པོར་ཊི་བྱས་ཡོད་རེད། དཔེར་ན་འདྲ་བོ་ཡིན་ན་སུ་ལ་རི་པོར་ཊི་བྱེད་དགོས་འདུག་ད། འདི་ང་ཚོ་གི་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོ་ལྟད་མོ་ལྟ་མཁན་ཡིན། མི་སྒང་ལ་ཡོད་མཁན་དེ་ཚོ་གི་ག་རེ་ལ་ལ་རེད་བསམ་བསམ་འདྲ་བོ་ཅིག་བསམ་པ་ར་ཅིག་ཡིན་ན། རེད་བ། ངོ་དེབ་སྒང་ལ་ཡི་དཔེར་ན་འདྲ་བོ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཡིན་པ་ར་ཅིག་སོ་སོ་དགའ་གི་མེད་པ་ར་ཅིག་ཡིན་ན་དེ་རྡོག་རྡོག་གསུམ་འདུག་བ། རྡོག་རྡོག་གསུམ་འདི་སྒང་ལ། རྡོག་རྡོག་དེ། འདི་ཟུར་དེ་རྡོག་རྡོག་གསུམ་འདུག་བ། རྡོག་རྡོག་གསུམ་འདི་སྒང་ལ་མནན། མནན་པ་དང་ག་རེ་སྟོན་གྱི་འདུག་ཏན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 ། Manage your feedback. ཨ་ལས་འདི་ཁྱབ་བསྒྲགས་རེད་ཤག་ཨ་ནི་འདི་ལ་ད་ལྟའི་སྤྱི་བཏང་གི་ཡོད་རེད་དེ། རི་པོར་ཊི་ལབ་འདུག་རི་པོར་ཊི་ལབ་ཡ་དེ་མནན། ཨ་ནི་ག་བྱས་ནས་རི་པོར་ཊི་བྱེད་ཀྱི་ཡོད་ལབ་ཡོད་རེད། Problem involving some. སྤུ་གུ་ཆུང་ཆུང་ལོ་18་དང་འབྲེལ་བའི་ཐོག་ནས་དཀའ་ངལ་གྱི་བཤད་ཀྱི་འདུག་ཨ་ནི་མི་དེ་གིས་ཅིག་མཐོང་ཆུང་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། གཉིས་པ་དེ། ཨ་ནི་གསུམ་པ་དེ་སོ་སོ་ཤི་གི་ཡིན་ལབ་ནས་ཅིག་རང་ཤི་རྒྱག་ཡ་ལ་སོགས་པ་དང་དེ་འདྲའི་གི་ཐོག་ལ་སྐད་ཆ་བཤད་དེ་ངས་ཨ་ནི་སྤྱི་ཚོགས་དཀྲུག་བསྡད་ཡ་དང་མི་ལ་མ་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་སྟོན་བསྡད་ཡ་དང་ཨ་ནི་དེ་འདྲ་བྱས་རེད་བ། ཨ་ནི་ཅ་ལག་བཙོང་ཡ་ལ་སོགས་པ་དང་མི་འདུག་ཨ་ནི་ཅིག་གི་འདི་ཚོའི་རིགས་འདི་ཚོ་ག་རེ་ནེམ་ནེམ་རེད། I don't wanna see this རེད་བ། Done. འདི་ཚོའི་རིགས་འདི་ཚོ་ང་ལྟ་མཁན་བྱུང་མི་འདུག་ལབ་ནས་མི་འདུག་ད་དེ་འདྲའི་གི་རི་པོར་ཊི་བྱས་ནས་རོ། ཁྱོད་རང་བི་ཌིའོ་ག་རེ་མཐོང་བ་ར་ཅིག་ཡིན་ན་ད་ག་རང་རི་པོར་ཊི་བྱེད་བསྡད་ཡོད་རེད་ད། ཡིན་ནས་ད་རིང་གི་རྩིས་གཞི་དེ་ང་རང་ཚོ་བོད་པ་ཅིག་ཡིན་པ་དང་། ཨ་ནི་ང་རང་ཚོ་དངོས་གནས་ཁོ་རང་ད་གོང་ས་མཆོག་ལ་མཚན་སྨད་ཞུ་དུས་ཙམ་པ་ལ་སེམས་པ་ལ་བཟོད་ཀྱི་མི་འདུག་བ། ང་ཚོ་ཚང་མ་ཨ་ཕས་མི་དེ་འདྲའི་ཁ་རྒྱག་པ་ཅིག་སླེབས་ཤག་མི་དེ་འདྲའི་ཅིག་བྱེད་ཀྱི་འདུག་མི་དེ་འདྲའི་ཅིག་ག་འདྲ་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་མཚན་སྨད་ཞུས་དེ་ངས་བླ་ཆེན་ཁག་རྐང་པ་འཐེན་དེ་ངས་དེ་འདྲའི་གི་རིགས་སླེབས་ཡོང་དུས་ཙམ་པ་ལ་ང་ཚོས་ག་རེ་བྱེད་ཐུབ་རེད། ཁོང་ཁྲོ་ཟ་བསྡད་པ་ལས་རེད་བ། འདི་ཚོའི་རིགས་འདི་ཚོ་རི་པོར་ཊི་བྱེད་ནས། ལམ་སང་རི་པོར་ཊི་བྱེད་བཞག་པ་རེད། ལམ་སང་རི་པོར་ཊི་བྱེད། ལམ་སང་རི་པོར་ཊི་བྱེད་ན་རེད་བ། འདི་ཚོ་རིགས་འདི་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་རྩ་མེད་བཟོ་ཐུབ་ཀྱི་རེད་ད། རེད་བ་ཡ། འོ་འདི་འདྲ་རེད། ཨ་ནི་སྙིང་རྗེ་ད་དཀོན་མཆོག་གསུམ་ཚེ་ཚོ། བདེན་སྲུང་ཡིན་ན་འདྲ། ཚང་མས་ཀྱིས་ད་འདི་ལ་ཤུགས་རྒྱག་དགོས་རེད་བསམ་གྱི་འདུག་རོ་ཡ། ཤུགས་རྒྱག་དགོས་རེད་བསམ་གྱི་འདུག་ཨ་ནི་འདི་མ་གཏོགས་གཞན་པ་ང་ཚོ་དེ་ད་ད་རིང་ཁ་སང་མི་མང་པོ་ཐོན་ཡོང་གི་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོ་ག་འདྲ་ཐོན་ཡོང་གི་རེད་ལབ་དགོས་ཡ་མི། གོང་ས་མཆོག་ཆེད་དུ་ཁྱོད་རང་དེ་འདྲའི་ལབ་ནས་ཐུགས་ཤ་རྒྱབ་མཁན་འདྲ་བོ་ལ་སོགས་པ་དང་གོང་ས་མཆོག་ལ་ད་མཚན་སྨད་ཞུས་ནས་ཞེ་པོ་རེད་ལབ་མཁན་དེ་འདྲ་མང་པོ་ཐོན་ཡོང་གི་རེད། འདི་ཚང་མ་ང་ཚོ་སྤྱི་བཏང་གི་ད་ཁོ་རང་ཚོ་ཡག་པོ་རེད་རོ་ཡ། དེ་འདྲའི་བྱས་ནས་ཡིན་ནའི་ང་ཚོ་ཚོར་བ་རྣོན་པོ་འདྲ་བོ་ཅིག་བཟོས་བཞག་གི་རེད་ད་རོ། འདི་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་གནད་ལ་འཁེལ་བའི་གི་མི་འདི་ཚོ་གྲས་འདི་ཚོ་ལ་ངོ་རྒོལ་རྒྱག་པ་དང་མི་འདི་ཚོ་གྲས་འདི་ཚོ་ལ་མཐའ་གཅིག་ཏུ་དགག་པ་རྒྱག་པ་ར་ཅིག་ཡིན་ན། དགག་པ་རྒྱག་སྟངས་འདི་དངོས་གནས་ཁོ་རང་མི་འདི་ཚོའི་རིགས་ཀྱི་ཨ་ནི་ངོ་དེབ་ཡིན་ན་འདྲ། མི་འདི་ཚོའི་རིགས་ཀྱི་ཨ་ནི་བརྙན་པར་ངས་ཁ་སང་ནས་ལབ་ཡིན། ཁ་སང་གཟའ་ཉི་མ་ལ། ད་རིང་ད་གཟའ་པ་སངས་ཆགས་ཚར་བ། ཉི་མ་དྲུག་སྔོན་ནས་ངས་ག་རེ་ག་རེ་ཞུས་ཡོད་ཟེར་ན། འདི་ཚོའི་རིགས་འདི་ཚོ་ཁྱབ་སྤེལ་མ་བྱེད་རོགས་བྱེད། བཙན་བྱོལ་སྤྱི་ཚོགས་ནང་ལ་གོང་ས་མཆོག་ལ་མཚན་སྨད་ཞུས་ན་དགའ་མདོག་ཁ་པོ་བྱས་ནས་ཁྱབ་སྤེལ་བྱེད་བསྡད་མཁན་འདི་ཚོ་ང་ག་རེ་མཐོང་གི་འདུག་ལབ་ན་ཞེ་པོ་དགའ་མདོག་ཁ་པོ་མཐོང་གི་འདུག་རོ་ཡ། ཡང་མེད་ན་ནི་མི་མང་ཚང་མ་སེམས་ཁམས་ལ་བདེ་པོ་མེད་པ་བཟོ་ཡས་འདྲ་བོ་ཅིག་དང་འཆར་གཞི་དེ་འདྲ་འདྲ་བོ་ཅིག་རེད་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལོགས་ལ་འོང་དེ་འདྲ་བསམ་གི་འདུག་རོ། ད་དངོས་ཡོད་གནས་སྟངས་ལ་རོ། མི་འདི་ཚོ་གི་མཚན་སྨད་ཞུ་མཁན་འདི་ཚོ་ལ་མཐའ་གཅིག་ཏུ་དགག་པ་རྒྱག་ཡས་ལ་དགག་པ་རྒྱག་སྟངས་དེ་རྒྱག་སྟངས་མང་པོ་ཡོད་རེད། ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱོད་གོང་ས་མཆོག་ལ་གཅིག་བྱེད་ན་ངས་གཅིག་བཞག་གི་མེད་ད། ཐུགས་ཤ་རྒྱག་ཡས་འགྲོ་ས་ཁྱོད་དཀོན་མཆོག་གསུམ་གཅིག་བྱེད་ཀྱི་མེད་ད་ལབ་ནས་ངུ་ཚོར་བ་སྟོན་བསྡད་མཁན་གྱི་མི་མང་པོ་སླེབས་ཀྱི་རེད། ད་འདི་སྤྱི་བཏང་གི་ང་ཚོ་འགྲོ་སྟངས་རེད་ཤག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་དོ། ཡིན་ནའི་དངོས་གནས་ཁོ་རང་ཁྱི་ཟུག་མཁན་དེ་ག་དུས་ཡིན་ན་སོ་རྒྱག་གི་མ་རེད་ལབ་ཀྱི་རེད་བ། རྒྱ་གར་གྱི་भौंकने वाला कुत्ता काटता नहीं ལབ་ཀྱི་རེད་བ། འོན་ཏེ་ཡིན་དུས་ཙམ་པ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་འོན་ཏེ་འདྲའི་རིགས་དེ་ཚོ་མང་པོ་སྟོན་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་སོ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 ་ཡག་པོ་བཟོ་ཡས་རེད་མ་གཏོགས་རོ། འདི་གོང་ས་མཆོག་ལ་ཕན་ཡས་དང་དེ་འདྲས་ཀྱི་གང་སྐུ་ཅིག་རེད་འདུག་བསམ་གྱི་མི་འདུག་གོང་ས་མཆོག་ལ་དངོས་གནས་ཁོ་རང་ཕན་པའི་གི་ལས་ཀ་ཅིག་དང་གོང་ས་མཆོག་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཚོར་བ་འདྲ་བོ་ཅིག་དང་ཉིད་ཀྱིས་ད་ཅི་ཞུས་པ་ནང་བཞིན་རེད། དེ་འདྲས་ཀྱི་ཚོར་བ་ཡོད་པ་ར་ཅིག་ཡིན་ན་མི་དེ་ཚོ་གྲས་དེ་ཚོ་རི་པོར་ཊི་བྱེད་རོགས་བྱེད་རོ། ཨ་ནི་ཁྱོད་རང་ཚོ་འཇོན་པོ་དང་དངོས་གནས་ཁོ་རང་གི་རྒོད་པོ་དང་ཨ་ནི་ས་གནས་ས་ཐོག་ལ་བསྡད་ནས་གོང་ས་མཆོག་གི་ད་དངོས་གནས་ཁོ་རང་བཀའ་དྲིན་བསམ་ཤེས་ཅིག་ཡོད་པ་ར་ཅིག་ཡིན་ན་ས་གནས་ས་ཐོག་ལ་ཁྲིམས་ཁང་ཡོད་རེད། ཁྲིམས་ཁང་ནང་ལ་བཅུག་རོགས་བྱེད། མི་དེ་ཚོ་གྲས་དེ་ཚོ་ཁྱོད་རང་ཚོ་གི་བཅུག་ཡས་ཀྱི་རྒྱུ་མཚན་དེ་ཁྱོད་རང་ཚོ་གོང་ས་མཆོག་ལ་དད་པ་གཅིག་པོ་གཅིག་གི་ཆེད་དུ་མིན་ད། གོང་ས་མཆོག་ལ་དད་པ་གཅིག་པོ་གི་ཆེད་དུ་ང་ཁོ་ཁྲིམས་ཁང་ལ་བཅུག་གི་ཡིན་ལབ་འདི་འདྲའི་སྐད་ཆ་མ་རེད་ད། ང་ཚོ་རི་ལི་ཇེས་གོང་ས་མཆོག་གིས་ད་ལྟ་བར་དུ་སྐུ་ལས་བརྒྱབ་ནས་ང་ཚོ་གིས་གོང་ས་མཆོག་ལ་འདི་ག་གི་ཕ་ད་ཨིན་ཇི་སྐད་ལ་མ་སོང་ན་we owe him so much རོ། ང་ཚོའི་གི་ཨ་ནི་ཅིག་གོང་ས་མཆོག་ལ་ད། ཕ་མེས་ཀྱི་དྲིན་ལན་དང་མ་སོང་ན་དྲིན་ལན་ང་ཚོ་གསོ་དགོས་ར་ཡོད་མ་རེད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དྲིན་ལན་གསོ་ཡ་དང་དྲིན་ལན་འཇལ་ཡ་གི་དེ་འདྲས་ཀྱི་ཨ་ནི་བསམ་ཚུལ་ཡོད་པ་ར་ཅིག་ཡིན་ན། འཛམ་བུ་གླིང་གི་ཁྲིམས་ནང་ལ་གཏུགས་ནས་རོ། Religious sentiment ལ་གནོད་ཀྱི་འདུག་ང་ཚོ་ལ་ང་ཚོ་དངོས་གནས་ཁོ་རང་གོང་ས་མཆོག་སངས་རྒྱས་ངོས་འཛིན་དེ་ངེད་ཀྱི་རོ་མི་དེ་ཚོ་གི་ཨ་ནི་མི་དེ་འདྲས་ཅིག་ཡིན། དེ་འདྲས་ཡིན་དུས་ཙམ་པ་ལ་གོང་ས་མཆོག་ལ་གཞི་མེད་སྐྱོན་འཛུགས་དེ་འདྲས་བྱེད་ཡོང་དུས་ཙམ་པ་ལ་ང་ཚོ་དངོས་གནས་ཁོ་རང་སེམས་ཁམས་ལ་ཞེ་པོ་ཅིག་མ་བདེ་བ་ཅིག་དང་དེ་འདྲས་འདུག་ལབ་ནས་འཛམ་བུ་གླིང་གི་ཁྲིམས་ཁོ་རང་ཡོད་རེད་ད། Religious sentiment ལབ་དུས་ཙམ་པ་ལ་དཔེ་གལ་ཆེན་པོ་བརྩི་གི་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་དངོས་གནས་ཕོ་རྒོད་པོ་དང་འཇོན་པོ་ཡོད་པ་ར་ཅིག་ཡིན་ན་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་རེད་བ། ཨ་ནི་ཅིག་མར་ཐོན་ནས་ནམ་རྒྱུན་མར་ཐོན་མཁན་དེ་ཚོ་ལ་ཡོད་ད། མར་ཐོན་ནས་དེ་ལ་ཞེ་པོ་ཅིག་བཤད་པ་ལས། དེ་འདྲའི་རིགས་ལ་ཤུགས་རྒྱབ་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད། ད་ང་ཚོ་འདྲ་བོ་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་བསྡད་མཁན་འདྲ་བོ་ཅིག་ཡིན་ན། གལ་སྲིད་འདི་མ་བཤད་པ་ར་ཅིག་ཡིན་ན། འགན་མ་འཁྱེར་བ་ཅིག་དང་ལས་འགན་མ་འགྲུབ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོས་འདི་བཤད་དགོས་རེད་བ། ང་ཚོས་བཤད་ནས་བཤད་པ་གཅིག་པོ་མིན་པ་ལ་འདི་ལ་ལམ་སྟོན་ནས་རེད་བ། ཨ་ནི་ཁྱེད་རང་ཚོ་ལས་ཀ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ་ཡ། ད་རིང་གི་གནས་སྟངས་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་གཏམ་བཟང་ང་ཅིག་དང་ཨ་ནི་ད་ག་དུས་ཡིན་ན་ཅིག་མ་རུང་བ་དང་མ་བྱས་པ་དང་མི་འདྲ་བ་རྐྱང་རྐྱང་བཤད་བསྡད་ན་འགྲིག་གི་མི་འདུག་བ། དངོས་གནས་ཁོ་རང་གཏམ་བཟང་གི་གནས་ཚུལ་ག་རེ་འདུག་ཟེར་བ་ར་བྱས་ན་རྒྱལ་བ་ཀརྨ་པ་མཆོག་ཨ་ནི་ཕྱི་ཟླ་11ལ་ཁེ་ན་ཌ་ཊོ་རོན་ཊོ་ལ་ཕེབས་ཡ་རེད་ཤག་ཨ་ནི་དེ་ནས་རྒྱལ་བ་ཀརྨ་པ་མཆོག་རྒྱ་གར་ལ་ཕེབས་ཡ་དང་དེ་འདྲའི་གི་རྒྱ་གར་ལ་ཕེབས་ཡ་དང་དེ་འདྲའི་གི་ཨ་ནི་གཏམ་བཟང་ཅིག་འདུག་ཨ་ནི་མི་མང་པོས་གི་ཅིག་རྒྱལ་བ་ཀརྨ་པ་དང་དེ་འདྲ་ལ་མཚན་སྨད་བྱེད་བསྡད་མཁན་གྱི་མི་མང་པོ་ཅིག་ཡོད་རེད། གནས་ཚུལ་དྲང་པོ་མ་ཡིན་པ་དཀྲུག་ཤིང་བརྒྱབ་ནས་མི་འདུག་ རྒྱལ་བ་ཀརྨ་པ་ཨ་རི་ལ་ཕེབས། དེ་ནས་རྒྱ་ནག་ལ་ཕེབས་ཡ་རེད་མདོག་མདོག་རྒྱལ་བ་ཀརྨ་པ་ཧ་ལས་མ་སོང་། ད་རྒྱ་མི་གི་སོ་པ་རེད་མདོག་མདོག་བཤད་བསྡད་མཁན་གྱི་མི་དེ་ཚོ་ལ་དངོས་གནས་ཁོ་རང་རྒྱབ་ལོགས་ལ་བཤད་བསྡད་མཁན་དེ་འདྲ་ཡོད་རེད། ད་རྒྱལ་བ་ཀརྨ་པ་མི་འདུག་བོད་གངས་ཅན་གྱི་བླ་མ་ཆེན་པོ་འདི་ལ་ཨ་ནི་ངོས་འཛིན་མེད་མདོག་མདོག་བྱེད་བསྡད་མཁན་གྱི་མི་དེ་ཚོ་གི་མ་བིན་བཤད་བསྡད་མཁན་དང་དེ་འདྲ་མང་པོ་ཡོད་རེད་བ། ཁྱེད་རང་ཚོ་མི་མང་དུས་ནམ་ཡང་མགོ་སྐོར་མ་ཐེབས་རོགས་བྱེད། རེད་བ་ཡ། དེ་འདྲའི་གི་རིགས་དེ་ཚོ་ལ་རྩ་བ་ཉིད་ནས་ཨ་ནི་མགོ་སྐོར་མ་ཐེབས་པ་བྱེད་རོགས་བྱེད་ཟེར་བ། བླ་ཆེན་ཁག་དེ་ཚོ་ལ་དཀོན་མཆོག་གསུམ་སྐྱིད་པོ་བཞག་མི་འདུག་ད། ད་ད་རིང་ཁ་སང་བཙན་བྱོལ་སྤྱི་ཚོགས་འདི་ཞེད་སྣང་ཚ་དང་མ་ཚ། བླ་ཆེན་ཁག་ཡང་སྐྱིད་པོ་མ་བཞག་ཡའི་དུས་ཚོད་སླེབས་ཚར་འདུག་ད་མི་དཀྱུས་མ་ད་སྐྱིད་པོ་ག་ནས་བསྡད་ཀྱི་རེད། ཁྱོད་རང་ཚོ་སྐྱིད་པོ་མེད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་སྐྱིད་པོ་ཡོང་སྲིད་ཀྱི་མ་རེད། མི་མང་དཀྱུས་མ་ཅིག་ཡིན་ན་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་སྐྱིད་པོ་མེད་པ་ར་ཅིག་ཡིན་ན་རེད་བ། ཁྱོད་རང་ཚོ་ལ་ཁག་མེད་སྙིང་རྗེ་ལབ་ཡ་ད་ཕར་བཞག་རེད་བ། བླ་ཆེན་ཁག་སྐྱིད་པོ་བསྡད་ཐུབ་ཀྱི་མི་འདུག་ད། བཙན་བྱོལ་སྤྱི་ཚོགས་དེ་འདྲའི་འཚུབ་པོ་ཆགས་ནས་ཕར་ལྟ་དུས་ཙམ་པ་ང་ཚོའི་བོད་མི་རྡོག་རྩ་གཅིག་སྒྲིལ་རེད། གཅིག་པ་རེད། གཉིས་རེད། གསུམ་རེད། བཞི་རེད། ལྔ་རེད། ཞེ་པོ་བཤད་ཀྱི་འདུག་ཡིན་ནའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་གི་མགོན་རེད་བ། སྐྱབས་བཅོལ་ས་དང་མགོན་དང་རེད་བ། དེ་ཚོ་ཡན་ཆད་ནས་རེད་བ་སྐྱིད་པོ་བཞག་གི་མི་འདུག་བ། མི་མང་སྐྱིད་པོ་བསྡད་ཐུབ་ཀྱི་མ་རེད་བ། རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་རིགས་དེ་ཚོ་ང་ཚོ་བཙན་བྱོལ་རྩ་བ་ནས་རྙོག་དྲ་དེ་མེད་པ་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་སྐད་ཆ་ཡང་ཨ་བཤད་ཡང་བཤད་ཆགས་འགྲོ་གི་རེད། གང་ཡིན་ཟེར་ན། མི་མང་པོ་ཅིག་ལབ་ཡོད་དེ། བསྟན་འཛིན་ཡེ་ཤེས་ཁྱོད་རང་སྐད་ཆ་དེ་ཨ་བཤད་ཡང་བཤད་ཆགས་ཀྱི་འདུག་ད་ལབ་ནས་རེད་བ། ཨ་བཤད་ཡང་བཤད་ཆགས་ཡ་དེ་ཁག་མི་འདུག་ག་ཅི་ལབ་ན་མི་མང་པོ་ཅིག་ད་ལྟ་སླེབས་ཡོང་གི་རེད། ད་ལྟ་འགྲོ་གི་རེད། ད་ལྟ་སླེབས་ཡོང་གི་རེད། ད་ལྟ་འགྲོ་གི་རེད། ཡང་ག་རེ་ར་བཤད་ཀྱི་ཡོད་ན་བསམ་ནས་འདི་བྱས་ནས་ཨ་བཤད་ཡང་བཤད་མ་བྱེད་རང་བྱེད་རེད་ཤག་ཟེར་བྱས། གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི། ངེད་ཀྱི་ལབ་པ་དེ་ཐུགས་ལ་ཡིད་གཟབ་གནང་རོགས་གནང་ཟེར་བ། དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་ལ་ཨ་ནི་དོ་སྣང་ཡོད་པ་ར་ཅིག་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ཏོག་ཙམ་ཅིག་རེད་བ། སེམས་པ་གཏིང་ནས་བཀའ་དྲིན་བསམ་ཤེས་བྱེད་དགོས་ཡོད་ན། མི་དེ་ཚོ་གྲས་ལ་ཨ་ནི། མི་དེ་ཚོ་གྲས་ལ་ངོ་རྒོལ་བྱེད་པ་དང་ངོ་རྒོལ་བྱེད་པའི་གི་བྱེད་སྟངས་དང་འགྲོ་སྟངས་ག་འདྲ་ཡིན་མིན་ཚང་མ་ད་སྟོན་བཞག་ཡོད་རེད་བ། ཨ་ནི་འདི་ལ་དཔག་པའི་འགྲོ་རོགས་བྱེད། སྡེ་བ་ལ་སྤྱི་བཏང་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། ཨ་ནི་ཨ་མེ་རི་ཀ་སྡེ་བ་ལ་ད་དངོས་གནས་ཁོ་རང་ཁྲིམས་ནང་ལོགས་ལ་ཕར་བླུགས། ཚོགས་པ་དེ་ཚོ་ཕར་ཁྲིམས་ནང་ལ་བླུགས། ཚུར་ཁྲིམས་ནང་ལ་བླུགས་བྱས་ནས་འགྲོ་སོང་མང་པོ་ཅིག་བཏང་གི་འདུག་བ། འགྲོ་སོང་དངོས་གནས་བཏང་བ་ར་ཅིག་ཡིན་ན་དེ་ཚོ་ལ་བཏང་རོགས་བྱེད། ཁྲིམས་ཁང་ལ་དེ་ཚོ་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གྱི་མི་དེ་ཚོ་ཁྲིམས་ཁང་ལ་སྐྱེལ་རོགས་བྱེད། རེད་བ། འོང་དེ་ཚོ་གྲས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གཞན་པ་དེ་འདྲའི་འདྲ་བོ་ཅིག་རེད་བ་ད། མ་རེད་བས། ཡ་ཡ། ཨ་ནི་ཚང་མ་ལོ། ད་ལས་ཀ་ཅིག་འགྲོ་རོགས། དེ་འདྲའི་ཅིག་ཡིན། ཨ་ནི་ད་སྐད་ཆ་གཞན་པ་ག་དྲི་ཡས་ཡོད་བས། དྲི་བ་བཏང་ཡས་ན་ལམ་སང་ལན་རྒྱག་གིན་ད། Thank you. གང་ཟག་བཀྲ་ཤིས་ཉི་མ་དཀོན་མཆོག་གིས་གཅིག་ལབ་ཤག་ཡ་ཡ་ས། ད་ང་ཆུ་ཁྱི་སྨྱོན་མ་དང་ས། ཚེ་བརྟན་ཕུན་ཚོགས་ས། ཚེ་བརྟན་ཕུན་ཚོགས་ས། བསྟན་ཡང་གསུམ་གྱི་ས་ངོ་དེབ་ལ་ས། སྙན་ཐོ་ཡིན་ས། མི་དེ་ཨ་ནི་གསུམ་ནས་ས། ཕྱོགས་གསུམ་དཀྲུག་མཁན་མི་ཤུགས་ཆེན་པོ་རེད་འདུག་ས། ཚང་མས་ད་ག་རང་གནང་རོགས། བཀའ་དྲིན་ཆེ་ས། ད་ངས་ཁྱོད་རང་ཚོ་ལ་གཅིག་ལབ་འོ་རོགས། གཞན་པ་གཅིག་སྤྱི་བཏང་གི་མི་དེ་ཚོ་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་དཀྲུག་ག་རེ་བྱེད་པ་ར་ཅིག་ཡིན་ན། ངོ་རྒོལ་རྒྱག་ཅིག་བྱེད་པ་ར་ཅིག་ཡིན་ན། མི་དེ་ཚོ་ལ་དཔའ་མོ་ཡིན་ན་ད་དཔའ་བོ་ཡིན་ན་ཅིག་ལབ་ཀྱི་འདུག་ར། ད་འདི་དཔའ་བོ་དང་དཔའ་མོ་དེ་དེ་འདྲའི་གི་ཐབས་སྐྱོ་བོ། གནས་ཚད་འདི་འདྲའི་སྐྱོ་བོ་ཆགས་ཡོད་པ་ར་ཅིག་ཡིན་ན་རོ། ཨ་ནི་གང་ཞིག་ཧ་མ་གོ་རོ། གཞན་པ་དངོས་གནས་ཁོ་རང་ཚིག་བེད་སྤྱོད་བཏང་དུས་ཙམ་པ་ལ་ཁྱོད་རང་ཚོ་རྒྱབ་སྐྱོར་སུ་ལ་བྱེད་ན། མི་མང་སུས་རོ་ཡ། ཁོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འགྲིག་གོ་རེད། རྒྱབ་སྐྱོར་བྱེད་ཆོག་རེད། སོ་སོ་དམངས་གཙོ་རེད། རང་དབང་རེད་རོ། ཡིན་ནས་ཡང་ཚིག་བེད་སྤྱོད་བྱེད་སྟངས་དཔའ་བོ་དཔའ་མོ་ལབ་དུས་ཙམ་པ་ལ་རྒྱལ་ཁབ་དང་མི་རིགས་ལ་ཐུག་འགྲོ་གོ་རེད། དེ་ཚོའི་གི་ལས་ཀ་དེ་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ལས་ཀ་གང་སྐུ་ཅིག་མ་རེད། མི་གཅིག་གི་ཨ་ནི་རྐུབ་བཀྱག་འདི་ཨ་ནི་བརྟན་པོ་ཡོང་ཡ་ཅིག་དང་། མི་གཅིག་འདི་ཨ་ནི་ཡག་པོ་ཆགས་ཡ་ཅིག་གི་ཆེད་དུ་མི་འདུག་བས། ཕྱོགས་གཅིག་ཕྱོགས་གཞན་པ་འདི་ཡ་མེད་བཏང་ཡ། སོ་སོ་མི་གཅིག་རང་གི་ཆེད་དུ་འགྲོ་བསྡད་མཁན་གྱི་མི་ཡིན་པ་དེ་ང་ཚོ་གསལ་བོ་རེད་རོ་ཡ། འོ་འདི་འདྲ་ཡིན་དུས་ཙམ་པ་དཔའ་བོ་དཔའ་མོ་དེ་ཚོ་བེད་སྤྱོད་མ་བྱེད་རོགས་གྱིས། རོ་དཔའ་བོ་དཔའ་མོ་ཅིག་མ་རེད། བཙན་བྱོལ་བོད་མི་སྒྲིག་འཛུགས་དང་བདེ་སྲུང་ལས་ཁུངས་གཉིས་དྲང་པོ་རྩ་བ་ནས་མ་རེད་ཟེར་དྲན་གྱི་འདུག་དྲན་གྱི་ཡོད་ཟེར། གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེ་ཟུང་ལ་ལག་ལེན་བསྟར་བ་དང་། ཁ་ཤས་མཚན་སྨད་ག་ཚོད་ཞུས་ཀྱང་ལག་ལེན་གང་ཡང་མེད་པ་དྲང་པོ་མ་རེད་ཟེར། དངོས་གནས་རེད་ད། དཔེར་ན་འདྲ་བོ་ཅིག་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་ག་ས་གངས་སེང་ལ་མ་རེད་པས། འདི་ཚོ་འདི་གི་ཅིག་མཚན་སྨད་ཞུ་ཡས་འདི་ཨ་ནི་ང་ཚོ་གི་ཁྱབ་ཆེན་པོ་ཞུ་ཅིག་དང་། མི་ལ་རང་བཙན་དང་ཁོང་ཚོས་གི་མཚན་སྨད་ཞུ་དུས་ཙམ་པ་ལ་མི་དེ་འདྲས་ལངས་མཁན་བྱུང་ཡོད་མ་རེད། དྲང་པོ་ལབ་དགོས་རེད་ཡ། མི་ལ་རང་བཙན་དེ་ཚོ་ལ་རེད་པ། མཚན་སྨད་ཞུ་སྟངས་འདི་ཡས་པས་ཁོ་རང་ག་རེ་སྐུ་ཅིག་ག་རེ་བྱེད་རེད། མཚན་སྨད་ཞུ་དུས་ཙམ་པ་ལ་རེད་པ། ད་དེ་ལ་རེད་པ། རྒྱབ་ལྗོངས་གང་སྐུ་ཅིག་མེད་པའི་ཐོག་ནས་མཚན་སྨད་ཞུས་རེད། ད་འདི་གང་སྐུ་ཅིག་བྱེད་ཀྱི་མ་རེད། སྤྱི་བཏང་གི་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་ཁོང་ཚོ་ག་རེ་ལ་ལ་རེད། ད་ལྟ་ཨ་ཚོགས་ཀླུ་མཁར་བྱམས་དང་ཁོང་ཚོ་ཨ་ཚོགས་ཀླུ་མཁར་བྱམས་འདི་སྙིང་རྗེ། ད་ཁོ་རང་གཅིག་པོ་ཅིག་མི་འདུག་པས། བཤད་ནས་འགྲོ་རེད། ཡིན་ནའི་ཁོ་ལ་ཁོའི་གི་བཤད་སྟངས་འདི་ཚོ་ལ་སྤྱི་བཏང་གི་ད་རྒྱལ་ཁབ་དང་མི་རིགས་དང་འབྲེལ་བའི་ཐོག་ནས་བཤད་ཁ་བྱེད་དགོས་རེད་རོ། ཡིན་ནའི་ཁོ་རང་ནོར་རེད། ད་དྲང་པོ་ལབ་དགོས་རེད་པ། གོང་ས་མཆོག་ལ་ཨ་ནི་ཅིག་དཔེ་བཞག་སྟངས་དང་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུས་ནས་སླར་རྒན་ལབ་ཡ་དང་འདི་ཚོ་རིགས་འདི་ཚོ་ལ་ཅིག་ཨ་ནི་ག་ལབ་དགོས་རེད། མཚན་སྨད་ཞུས་ཡོད་རེད། ད་ཞུས་རེད་པ་ཡ། ང་ཚོ་ང་རང་ཚོ་ཡང་ཁ་ཤས་འགྲིག་གི་རེད། ཁ་ཤས་འགྲིག་གི་མ་རེད་ལབ་ན་འགྲིག་གི་ཡོད་མ་རེད་པ། འདི་ནང་བཞིན་གྱི་ཨ་ནི་ཡང་བླ་མ་དེ་འདྲས་ཀྱིས་ཞུས་ཡོད་རེད། སྤྱི་བཏང་གི་ལ་ཡིན་ད། ཚང་མ་ལ་སྙན་ཐོ་བཏང་ནས་མི་འདོད། ཚང་མ་ལ་སྙན་ཐོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་པ། ཚང་མ་ལ་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་མ་ཆོག་ཅིག་ཐུབ་བསྟན་ཐོགས་མེད་ལབ་ཡ་ད་དེ་ཚོ་གིས་ག་རེ་ལབ་པ་ར་ཅིག་ཡིན་ན་ཡ་གང་སྐུ་ཅིག་ལབ་ཀྱི་མ་རེད། གང་ཡིན་ཟེར་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་དུས་ཙམ་པ་ལ་ད་ལྟ་གཞུང་ཟིན་མཁན་དེ་སྤེན་པ་ཚེ་རིང་རེད་པ། དེ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་ངས་ཁ་སང་གློག་བརྙན་ཅིག་བཞག་ཡོད་ངོ་དེབ་སྒང་ལ། ག་རེ་བྱས་ནས་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་ཚང་མ་འགོ་བཙུགས་ས་ཚང་མའི་གི་ལས་ཀ་རྒྱབ་ལོགས་ལ་ད་རེད་པ་ཡ། གནད་དོན་དེ་འདྲའི་ཡ་མཚན་པོ་ཅིག་ཆགས་ཡོད་རེད་པ། འདི་ཡིན་དུས་ཙམ་པ་ལ་འདི་ངས་ད་ལྟ་ཅིག་སྟོན་བྱེད་འོང་། གང་ཡིན་ཟེར་ན། དེ་ཚོ་ང་ཚོ་བོད་པ་དེ་ཚོ་ད་རེས་ཁ་སང་ཀོ་བིད་ཀྱི་རྗེས་ལ་མི་ཚང་མ་དྲན་པ་ཏོག་ཙམ་ཅིག་སྐྱོ་བོ་ཆགས་འདུག་པ། དོ་སྣང་བྱུང་སོང་། ཀོ་བིད་ཀྱི་ཁབ་བརྒྱབ་པའི་རྗེས་ལ་ཏོག་ཙམ་ཅིག་དྲན་པ་བརྗེད་བདེ་བོ་ཅིག་དང་། སྔོན་མ་འདྲ་བོ་དྲན་པ་དེ་རིག་པ་དེ་སྤྱང་པོ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཆགས་སོང་བས་ཁྱོད་རང་ཚོ། ང་ལ་ནི་འོ་འདི་ཚོར་བ་ཞེ་པོ་སླེབས། འོ་འདི་འདྲ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་རེད་པ་ཏོག་ཙམ་ཅིག་འདི་བརྗེད་འདུག་པ། འདི་ཡིན་དུས། དོ་སྣང་དེ་ལ་བྱེད་ད་ཅིག་དེ། འདི་མི་དེ་མཐོང་གི་འདུག་པས་དེ་ལ། ད་འདིར་ད་གནད་དོན་ཚང་མ་སྤེན་པ་ཚེ་རིང་དྲང་པོ་ལབ་པ། འགན་ཡོད་མཁན་གྱི་མི་གཅིག་གི་བྱེད་སྟངས་དེ་འདྲ་རེད་པས། རེད་པ། ད་ད་ལྟ་ག་ལབ་དགོས་རེད། སྐད་ཆ་ཚང་མ་འགྱུར་བ་འགྲོ་གི་ཡོད་རེད་ད། ག་ཅི་ལབ་ན་ད་ལྟ་ང་ཚོ་བོད་གཞུང་ལ་བརྩི་དགོས་རེད། བོད་མི་གི་ལས་བྱེད་གཞུང་གི་སྒྲིག་འཛུགས་ཀྱི་ལས་བྱེད་ལ་བརྩི་དགོས་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ཁྱོད་ཚོ་བོད་གཞུང་ལ་ངོ་རྒོལ་རྒྱག་གི་ཡོད་པ། སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་ན་བོད་གཞུང་ལ་ངོ་རྒོལ་རྒྱག་གི་ཡོད་པ། བོད་གཞུང་ལ་དགའ་གི་མེད་པ། རྒྱ་མི་གིས་པེ་ཤག་སྤྲད་སོང་བ། ཁྱོད་རང་ཚོ་ད་དཔེ་ཁོ་རང་སྣང་མེད་གང་བྱུང་ཁ་ནས་ག་རེ་དོན་དོན་ཤེས་ཀྱི་ཡོད་རེད། ད་བོད་གཞུང་ལ་ང་ཚོས་ཀྱི་ཁ་གཏད་བཅག་གི་ཡོད་པ་དང་། ཨ་ནི་ཅིག་སྤེན་པ་ཚེ་རིང་ལ་ཁ་བཏང་ན་བོད་གཞུང་ལ་ཁ་བཏང་ཡིན་པ་དང་། དེ་འདྲས་ཀྱི་ཁྱོད་རང་ཚོ་རྣ་བ་གང་དྲན་མང་པོ་ཤེས་ཀྱི་ཡོད་རེད་བ། ད་འདི་དུས་ཙམ་པ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་ལངས་རེད་བ། ད་སྤེན་པ་ཚེ་རིང་ཁོ་རང་གི་བྱེད་སྟངས་ད་ཐབས་སྐྱོ་པོ་ཞེ་པོ་བྱས་ཡོད་རེད། ད་འདི་དུས་ཙམ་པ་ལ་གཞུང་ཞབས་པ་ཅིག་ཡིན་པའི་ཆ་ནས་རེད་བ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དངོས་གནས་ཁོ་རང་ད་སྐུའི་སྐུ་ཚབ་གསུང་གི་གསུང་ཚབ་རེད་བ། དེ་འདྲའི་ཅིག་དོན་གཅོད་ཁང་ནང་ལོགས་ལ་སླེབས། ལྟོ་ཅོག་མོ་ཅོག་བརྒྱབ་མི་འདུག་བས། ལས་ཁུངས་ཀྱི་ཅིག་སྐད་ཆ་བཤད་སྟངས་དང་འདི་ཚོ་ཚང་མ་ནས་ཕར་ཐག་རིང་པོ་ཕྱིན་ནས་མི་ཐེབས་ཆག་ཅིག་གི་སྐད་ཆ་བཤད་ནས་ལྟོ་ཅོག་བརྒྱབ་བསྡད་ས་ཀྱི་སྐད་ཆ་བཤད་ས་དེ་འདྲའི་ཅིག་གི་ས་ཆ་ཅིག་གི་ནང་ལོགས་ལ་ཨ་ནི་ད་ལྟ་གི་འདི་ཡིན་ཤག་པའི་གི་རོ་བདམས་ཐོན་སྲིད་སྐྱོང་འདི། ད་ལྟ་གི་ང་ཚོ་གི་འགོ་ཁྲིད་ཡིན་ལབ་བསྡད་མཁན་གྱི་མི་དེ་འདི་ནང་ལོགས་ལ་བསྡད་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཅིག་སྐད་བཏང་ནས་རོ། དོན་དག་རྡོག་རྡོག་དེ་དུས་ཙམ་པ་ལ་ཁྱོད་རང་ཚོ་ད་ལྟ་ང་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ནས་བོད་གཞུང་ལ་ཁ་གཏད་བཅག་གི་འདུག་ལབ་པ་ར་ཅིག་ཡིན་ན། དེ་དུས་ཙམ་པ་ལ་སྤེན་པ་ཚེ་རིང་དང་ཚང་མས་ཀྱི་ཨ་ནི་བོད་གཞུང་ལ་ཁ་གཏད་བཅག་སོང་ད། རོ། འདི་ངས་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ལ་ཡིན་ད། འདི་དུས་ཙམ་པ་ལ་ཨ་ནི་དངོས་གནས་ཁོ་རང་རོ་ཡ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་གིས་ཨ་ནི་བོད་གཞུང་ལ་ཁ་གཏད་བཅག་རོ། གལ་སྲིད་ད་ལྟ་ངས་སྤེན་པ་ཚེ་རིང་ལ་གཅིག་ལབ་ནས་ང་ཚོས་ཀྱི་ང་དང་ང་འདྲ་བ་མི་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་གཅིག་ལབ་ནས་རོ། ཨ་ནི་འདི་བཙན་བྱོལ་གཞུང་ལ་ཁ་གཏད་བཅག་པ་དང་རྒྱ་མི་ཕོག་ཟ་གི་ཡོད་པ་ར་ཅིག་ཡིན་ན། འདི་དུས་ཙམ་པ་ལ་སྤེན་པ་ཚེ་རིང་གཙོས་པའི་གི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོས་ཀྱིས་ཨ་ནི་བོད་གཞུང་དང་རྒྱ་མི་ཕོག་བོད་གཞུང་ལ་ཁ་གཏད་བཅག་ནས་རྒྱ་མི་ཕོག་ཟ་བ་གི་ཁྱོད་ཚོ་ཁས་ལེན་དགོས་བྱེད་ཀྱི་རེད་བ། ཕྱོགས་གཅིག་རེད་ཕྱོགས་གཅིག་མ་རེད་ལབ་ན་འགྲིག་གོ་མ་རེད། ད་སྤེན་པ་ཚེ་རིང་ཁོ་རང་ག་ལ་བབས་བསྡད་ཡོད་རེད། ད་ལས་རྒྱུ་འབྲས་ལབ་ཡ་དེ་དེ་འདྲའི་འཁོར་གི་འདུག་བ། རེད་བ། དཀའ་ངལ་ཚང་མ་འགོ་བཙུགས་ས་དེ། དོན་གཅོད་ཁང་དེ་ནས་ངོ་རྒོལ་བརྒྱབ་ནས་ཕྱིན་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ས་ཆ་ག་བ་འགྲོ་ན་ངོ་རྒོལ་བརྒྱབ་བསྡད་ཡ་གི་ས་ཆ་ཅིག་གནད་དོན་ཅིག་ཆགས་སོང་བ་ང་ཚོ། ད་ད་ལྟ་ངོ་རྒོལ་དེ་ཆེ་དང་མ་ཆེ། གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་མི་200 300 400་ཅིག་མི་འདུག་བས་ཁྲིད་སླེབས་ས་གི་དེ་འདྲའི་གི་ངོ་རྒོལ་ཆེན་པོ་ཆགས་ཚར་ད། འདི་ངོ་རྒོལ་དེ་སུས་འགོ་བཙུགས། སྤེན་པ་ཚེ་རིང་འགོ་བཙུགས། རེད་བ། སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་གྱི་འགོ་བཙུགས་ནས་ཕྱིན་ནས་ངོ་རྒོལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་ངོ་རྒོལ་ཆེན་པོ་ཆགས་ནས་སྤེན་པ་མི་གཅིག་ལ་རྒྱབ་སྐྱོར་བྱས་ནས་རེད་ད། མི་གཅིག་རང་གཅིག་ལ་རྒྱབ་སྐྱོར་བྱས་ཏེ་མི་དེ་སུ་རེད། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་གཅིག་པོ་གཅིག་ལ་རྒྱབ་སྐྱོར་བྱས་ནས་ངོ་རྒོལ་དེ་འདྲའི་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་རེད་བ། མི་སྐྱོ་བོ་གཅིག་ལ། ཁྱོད་རང་ཚོ་བོད་གཞུང་ལ་རེད་བ། རང་བཙན་ལག་དེབ་སྤྲད་ལབ་ན། པེ་ཤག་མང་དྲགས་ཤག་ཉུང་དྲགས་ཤག་ཆེ་དྲགས་ཤག་ཆུང་དྲགས་ཤག་མང་པོ་གི་གནད་དོན་བཤད་ཀྱི་ཡོད་རེད་བ། ད། གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་མི་400 500་ཅིག་མི་འདོད་རྒན་གོག་400 500་ཅིག་ཡར་འཛོམས་ནས་ཨ་ནི་དེ་འདྲའི་གི་རིགས་དེ་ཚོ་ལ་ད་ག་རེ་བྱེད་དགོས་རེད་ཁྱེད་ཚོ། པེ་ཤག་ས་ཡ་མང་པོ་རོ་ཡ། རོ་ཀ་རོར་ལབ་ཀྱི་འདུག་ཀ་རོར་སྐད་ཆ་བཤད་ཀྱི་འདུག་ཁྱོད་རང་ཚོ་དེ་འདྲའི་འགྲོ་སོང་བཏང་ནས་བོད་མི་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་མི་གཅིག་ལ། ཁྱོད་རང་ཚོ་གི་པེ་ཤག་དེ་འདྲའི་ཅིག་ད་པེ་ཤག་དེ་འདྲའི་ཅིག་ཕར་བཏང་ནས་ཁྱོད་རང་ཚོ་ལ་ཚུར་རག་ཡ་ཅིག་ཡོད་ཀྱི་རེད་བ། ཁེ་ཕན་ཅིག་ཡོད་ཀྱི་རེད་བ། གཞན་པ་བོད་གཞུང་འདི། བཙན་བྱོལ་གཞུང་འདི། ཨ་ནི། སྦོ་ལུག་ན། རོ་ཡ། བཙན་བྱོལ་གཞུང་འདི་སྦོ་ལུག་ན། ཁྱོད་རང་ཚོ་ལ་ཁེ་ཕན་ཅིག་ཡོད་ཀྱི་རེད་བ། གྲོས་ཚོགས་འདི་ཚོགས་མ་ཐུབ་ན། ཁྱོད་རང་ཚོ་ལ་ཁེ་ཕན་ཅིག་ཡོད་ཀྱི་རེད་བ། ཁྱོད་རང་ཚོ་གི་འགྲོ། ད། པེ་ཤག་འཛམ་བུ་གླིང་ས་ཆ་ག་བ་ག་བ་ནས་འགྲོ་དོ། དེ་ཚོ་ཚང་མའི་གི་དོན་དག་རྡོག་རྡོག་ཁྱོད་རང་ཚོ་གི་ཉི་མ་གཅིག་རོ། སྤྱི་འཐུས་གྲོས་ཚོགས་ཚོགས་བཅུག་མ་སོང་བ། དོན་དག་རྡོག་རྡོག་ཁྱོད་རང་ཚོ་གི་འགྲོ། ཀ་རོར་བེད་སྤྱོད་བཏང་ནས་པེ་ཤག་ཀ་རོར་རོ། མཉམ་རུབ་བྱས་ནས། སྤྱི་འཐུས་གྲོས་ཚོགས་ཉི་མ་གཅིག་གཏོར་སོང་བ། དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་བོད་པའི་གི་ལོ་རྒྱུས་ནང་ལ་བསྡད་ཀྱི་རེད། རོ་ཡ། ཁྱོད་རང་ཚོ་གི་རྒྱབ་ལྗོངས་འདི་ག་ནས་ཡིན་མེད། པེ་ཤག་འདི་ག་ནས་སླེབས་ཡིན་མེད། ག་འདྲས་སླེབས་ཡིན་མེད། ག་ལེ་ག་ལེ་དོན་ཡོང་གི་རེད། མི་སུ་སུ་འབྲེལ་བ་འདུག་དེ་ལ། རོ་ཡ། ཁྱོད་རང་ཚོ་ད་ལྟ་ཅིག་མི་གཅིག་གི་དོན་དག་ལ། ང་ནི་དོགས་པ་ཡོད་དྲང་པོ་ལ། གང་ཡིན་ཟེར་ན། ངེད་ཀྱི་ལབ་དགོས་མ་རེད་ད། ནིའུ་ཡོག་ལ་རྒྱ་མི་གི་སོ་པ་ཨང་ཝང་ཡིན་ན་ཅིག་འཇུས་སོང་བ། འདི་འཇུས་དུས་ཙམ་པ་འདི་གི་པུ་ལིས་ཀྱི་རི་པོར་ཊི་ནང་ལོགས་ལ། ང་ཚོ་བོད་པ་མཇལ་ཡོད་མ་རེད་ད། འདི་གི་པུ་ལིས་ཀྱི་རི་པོར་ཊི་ནང་ལོགས་ལ་ག་རེ་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་བོད་པ་འདི་ཐུག་པ་དཀྲུག་པ་ནང་བཞིན་དཀྲུག་ང་ཚོ་རྒྱ་མི་གི་གོ་དོན་ཚང་མ་སྒྲུབ་ཐུབ་མཁན་གྱི་མི་སུ་རེད། རེད་བ། མི་གཅིག་འདུག་ཨང་ཝང་གིས་ཕར་ལན་རྒྱག་ཡོད་རེད་ད། རེད་བ། ང་ཚོ་རྒྱ་མི་ལ། རྒྱ་མི་གི་ཆེད་དུ་ལས་ཀ་བྱེད་ཐུབ་མཁན་མི་གཅིག་ཡོད་ས་རེད་ལབ་ནས། རེད་བ། འོ་འདི་སུ་ཡིན་མེད་དེ་ད་ལྟ་རྩིས་གཞི་དེ་ལ་ཁོ་རང་ཨེ་འདྲས་ཨེ་འདྲས་འདུག་ལབ་ནས། ད་འདི་སུ་ལ་གོ་གོ་རེད། མི་གཅིག་དེ། རེད་བ། དེ་ཚོའི་གྲས་དེ་ཚོ་ང་ཚོ་ཡག་པོ་བྱས་ནས་གཞི་ལ་བཞག་ནས། རྒྱ་ནག་གཞུང་དང་མཉམ་དུ་ལ་ཨ་ནི་ འབྲེལ་བ་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྒྱ་མི་གི་དགོས་དོན་ཚང་མ་སྒྲུབ་ཐུབ་མཁན་གྱི་མི་གཅིག་འདུག་ལབ་ཡ་དེ་མི་གཅིག་དེ་སུ་རེད། ཁོ་རང་ད་ལྟའི་རྩིས་གཞི་དེ་ལ་ཁོ་ཡ་འཁེལ་བ་ར་ཅིག་ཡིན་ན། རེད་བ། ཁོ་སྲིད་སྐྱོང་འཁེལ་བ་ར་ཅིག་ཡིན་ན། ཨ་ནི་ང་ཚོ་རྒྱ་མི་གི་དགོས་དོན་ཚང་མ་འགྲུབ་ས་རེད་ལབ་ནས་རེད་བ། འདི་ངས་ལབ་རྒྱུ་མ་རེད་ད། ཨང་ཝང་ལབ་ཡ་འདི་གི་རེད་བ། ཨང་ཝང་ལབ་ཡ་འདི་གི་འདི་ནང་ལ་ཡོད་རེད་ད། ག་ས། ཀོར་ནང་ལོགས་ལ་སྐད་ཆ་བཤད་བཞག་རྒྱུ་རེད་ད། རེད་བ་ཡ། ཁྲིམས་ཁང་ནང་ལ་སྐད་ཆ་བཤད་ནས་ཁོ་རང་གི་སི་ཊེ་ཊི་མེན་ཊི་འདིའི་ནང་ལོགས་ལ་དེ་འདྲའི་ཐོན་ཡོད་རེད་ད། འདི་ཤོག་གུ་ཚང་མ་ཡོད་རེད་ད་ལྟ། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ད་ལྟ་ཁོ་འདྲ་བོ་ཅིག་སྲིད་སྐྱོང་མི་འདི་མིང་བཏོན་མ་བཏོན་པའི་ཐོག་ནས་ཁོ་འདྲ་བོ་ཅིག་སྲིད་སྐྱོང་འཁེལ་བ་ར་ཅིག་ཡིན་ན་ཨ་ནི་ང་ཚོ་རྒྱ་མི་ལ་དཔེ་ཅིག་ཕན་ཐོགས་ས་རེད། ང་ཚོ་རྒྱ་མི་གི་དགོས་དོན་ཚང་མ་འགྲུབ་ཐུབ་ས་རེད་ལབ་ནས་རེད་བ། གསལ་པོ་ཡོད་རེད། ད་དེ་འདྲས་འདྲ་བོ་ཅིག་གི་མི་གཅིག་ལ་ཨ་ནི་ས་ཡ་མང་པོ་རྒྱ་གར་གྱི་ཀ་རོར་ལབ་ཡོད་རེད་བ། མི་ཕལ་པ་ཅིག་གི་མི་ཚེ་གཅིག་ལ་སྒྲུབ་ན་སྒྲུབ་མ་ཐུབ་ཡ་གི་དཔལ་འབྱོར་དེ་འདྲས་ཅིག་འདུ་འགོད་བྱས་ནས་རེད་བ། དོན་དག་རྡོག་རྡོག་འགྲོ་སོང་བཏང་ནས་སླེབས་ཡོང་གི་ཡོད་རེད་ད། བོད་གཞུང་འདི་ལ་ངོ་རྒོལ་རྒྱག་ག་བོད་གཞུང་གཏོར་ག་གཏོར་སོང་བ། ཉི་མ་གཅིག་ཉི་མ་གཅིག་གཏོར་ན་གཏོར་རེད་བ། རེད་བ། འོ་དེ་འདྲ་རེད། རྒན་གོག་དེ་ཚོ་མགོ་ཚོས་ཀྱི་ཡོད་མ་རེད་ད། ག་རེ་ཡིན་ག་རེ་ཡིན། དཀོན་མཆོག་གསུམ་སྙིང་རྗེ་རེད་བ། ཨ་ཙི། ང་ནི་དཀོན་མཆོག་གསུམ་ཚེ་ཚོ་ཧང་སང་གི་འདུག་དེ་ཚོ་ལ། ང་དེ་གཅིག་སྤེན་པ་ཚེ་རིང་ལ་མ་དགའ་བ་དང་སྤེན་པ་ཚེ་རིང་སྒེར་གྱི་ཐོག་ནས་ན་ཚ་ཡོད་པ་དེ་འདྲ་རྩ་བ་ཉིད་ནས་མེད་ད། རེད་བ་ཡ། ཁོས་བྱེད་སྐྱོ་དང་བྱེད་སྟངས་དང་དེ་ཚོ་ཚང་མ་ལ་གཅིག་ལྟ་ཡོང་དུས་ཙམ་པ་ལ་ཨ་ཙི་ཡིད་ཆེས་མ་ཐུབ་པ་ཅིག་དང་། ཨ་ཙི་ཉེན་ཁ་ཆེན་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དང་། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་སླེབས་བསྡད་མཁན་གྱི་མི་ཅིག་ཡིན། རེད་བ་ཡ། ང་ཁོ་ལ་རྒྱབ་སྐྱོར་མ་བྱས་ཡ་དེ་ཁོ་གི་ལངས་ཕྱོགས་དང་ཁོ་གི་བྱེད་སྟངས་དང་ཁོ་གི་སྤྱོད་པ་དང་ཁོ་གི་ནམ་ཞག་རྒྱུན་གསུམ་གྱི་ཨ་ནི་འགྲོ་སྟངས་བསྡད་སྟངས་ཟ་སྟངས་བཏུང་སྟངས་ཚང་མའི་གི་ཐོག་ནས་ཨ་ནི་ང་ལ་ཅིག་མ་མཐུན་པ་ཅིག་མཐོང་གི་ཡོད་དུས་ཙམ་པ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ད། འོ་འདི་རེད། རེད་བ། ཡ་ཡ། Wrong number ཟེར། Wrong number ཡིན་ས་རེད་ད། དངོས་གནས་ཡིན་ས་རེད། འོ་ཡ། ཨ་ནི་ཚང་མ་ལོ་སྐུ་ཚེ་རིང་ཚེ་རིང་། རེད་བ། ཨ་ནི་ལས་ཀ་འགྲོ་དགོས་རེད་ད། ཁྱེད་ཞེ་དྲག་བཤད་མེད། ཡ་ཡ། ཨ་ནི་གནད་འགག་གནད་འགག་ཐུག་སོང་ན་ནི་སྐད་ཆ་བཤད་ཆོག་པ་བྱེད། འོ་ནི་འདྲ་ཡིན་ད། རེད་བ། ཨ་ནི་ཚང་མ་ལོ་ཐུགས་རྗེ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ངེད་ཀྱིས་ད་ཅི་གང་ལ་ཞུས་པ་དེ། རེད་བ། དངོས་གནས་ཁོ་རང་ང་ཚོ་གཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་རིགས་འདི། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོའི་རྒྱལ་བ་རིན་པོ་ཆེ་དང་བླ་ཆེན་ཁག་དང་འབྲེལ་བའི་ཐོག་ནས་མཚན་སྨད་ཞུ་བ་ར་ཅིག་ཡིན་ན། དངོས་གནས་ཁོ་རང་ཚོགས་པ་དང་ཚང་མས་ཀྱི་མཉམ་རུབ་བྱས་ནས་ང་ཚོ་ཚོགས་པ་ལ་ལབ་ཀྱི་མི་འདུག་ཁོ་ཡང་ཅིག་ཆོས་བརྒྱུད་གཞན་པ་ཅིག་རེད། ཁོ་ཆོས་བརྒྱུད་ཅིག་རེད་ལབ་ནས་ཨེ་འདྲ་བྱས་ནས་བསྡད་པ་ར་ཅིག་ང་ཚོ་ཆོས་བརྒྱུད་ཚང་མ་ཁ་རུབ་པོ་ཅིག་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་ལ་ཅིག་ག་ལབ་དགོས་རེད། ཐུན་མོང་གི་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ཡལ་ག་འཇུས་ནས་ཨ་ནི་ཁོང་ཚོ་རྩ་བ་ག་ལ་བབས་ཡོང་གི་འདུག་རེད་བ། ད་ལྟ་མི་གཅིག་གཉིས་གསུམ་བཞི་དེ་འདྲ་རེད། གོང་ས་མཆོག་ལ་མཚན་སྨད་ཞུས་ཏེ་ག་ལེ་ག་ལེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་རེད་བ། མཚན་སྨད་དེ་རྒྱ་ཆེ་རུ་འགྲོ་གི་རེད། རྩ་བ་དེ་གོང་ས་མཆོག་ལ་ཐུག་གི་ཡོད་རེད། ཁྱོད་རང་ཚོ་བླ་ཆེན་ཁག་དེ་ཚོ་ཚང་མ་ལ་བཤད་བསྡད་ཡ་དེ་ཚོ་དང་བླ་ཆེན་ཁག་དེ་ཚོ་ཚང་མ་ལ་ཁ་བཏང་བསྡད་ཡ་དེ་ཚོ་ཚང་མ་རྩ་བ་དེ་གོང་ས་མཆོག་ལ་ཐུག་འགྲོ་གི་རེད། ཁོང་ཚོ་ད་ལྟ་ཡལ་ག་འཇུས་ནས་ག་ཚོད་འགྲོ་གི་འདུག་བླ་མ་འདི་ལ་ཁ་བཏང་ན་ག་རེ་བྱེད་ཐུབ་ཀྱི་འདུག་བཙན་བྱོལ་སྤྱི་ཚོགས་མི་ཚོ་གིས་ག་རེ་ར་ཅིག་བྱེད་ཀྱི་འདུག་ཁོང་ཚོ་གི་བསམ་བློ་བཏང་སྟངས་དེ་ག་འདྲའི་འདྲ་བོ་ཅིག་འདུག་ཨ་ནི་ཁོ་རང་ཚོ་ད་ལྟའི་ཅིག་ཁ་ནས་ཨོ་ཁྱི་ཟུག་དེ་ངས་འདྲ་བོ་མི་འདོད། ངས་ད་ཅི་ལབ་སོང་། བོག་ནེ་བ་ལ་ཀུ་ཏ་ཀར་ཏ་ནེ་ལབ་ཀྱི་འདུག་བ། རྒྱ་གར་སྐད་ལ། ཁྱི་ཟུག་དེ་ངས་དེ་སོ་བཅད་རྒྱག་གི་མ་རེད། ཁོ་ཟུག་དེ་གི་རེད། ཁྱི་ཁ་བཙུམ་དེ་ངས་དེ་གི་སོ་རྒྱག་གི་རེད་བ། འདི་ཡིན་དུས་ཙམ་པ་ལ་ར་ཁྱི་ཟུག་དེ་ངས་འདྲ་བོ་ཟུག་བདེ་བ་ར་ཅིག་ཡིན་ན་འགྲིག་གོ་མ་རེད། ཁོང་ཚོས་ཀྱི་ད་ལྟ་ཐབས་ཤེས་དེ་ཡིན་འདྲེ་ལྟ་ནས་ག་རེ་བྱས་དོ། བཏང་སོང་ཨ། རྒྱལ་བ་ཀརྨ་པ་ལ་ཁ་བཏང་སོང་ཨ། ང་བཙན་བྱོལ་སྤྱི་ཚོགས་ག་རེ་བྱས། ད་དངོས་གནས་ཁོ་རང་འགན་ཡོད་མཁན་ཚོ་གི་ལས་ཀ་འདྲ་བོ་ཅིག་བྱས་ནས་ཡིན་ནི་མ་ཆགས་བལ་ཡུལ་ནས་ཕྱག་བྲིས་འདྲ་བོ་བཏང་སོང་ཨ། རེད་བ། གཞན་པ་ཀརྨ་ཀམ་ཚང་བཀའ་བརྒྱུད་འདི་ཚོ་གཞན་པ་ལ་ཆོས་ཚོགས་ཡིན་ན་འདྲ་དགོན་པ་ཡིན་ན་འདྲ་ཡོད་མ་རེད་བས། རེད་བ། དེ་ཚོ་གྲས་དེ་ཚོ་དངོས་གནས་ཁོ་རང་ང་ཚོ་ཁྱོད་རང་ཚོ་འཁྱེར་ཐུབ་པ་འདུག་བས། རེད་བ། འཁྱེར་ཐུབ་པ་འདུག་གས་མི་འདུག་གས། ང་དངོས་གནས་ཀྱི་འདི་དཀྲུག་ཤིང་སྐད་ཆ་མིན་ད། ང་ཏེས་ཅིག་ཡ་མཚན་ངེས་འདྲ་བོ་ཅིག་ཨ་ཙི། རེད་བ། ཨ་ནི་བཀའ་བརྒྱུད་ལབ་དུས་ཙམ་པ་ལ་དགེ་ལུགས་ཁ་བཙུམ་བསྡད་བསྡད་ཡ་འདྲ་བོ། ས་སྐྱ་ཁ་བཙུམ་བསྡད་བསྡད་ཡ་འདྲ་བོ། རྙིང་མ་ཁ་བཙུམ་བསྡད་བསྡད་ཡ་འདྲ་བོ། འདི་ག་ལེ་ག་ལེ་ཚང་མ་ལ་བབ་གི་རེད་ད། བླ་ཆེན་ཁག་ཚང་མ་ལ་བབ་ཡ་རེད་འདི་ཚོ། སྐད་ཆ་འདི་ཚོ་ཚང་མ། རེད་བ། ཆོས་བརྒྱུད་ཚང་མའི་གི། རེད་བ། ང་ཚོ་ཆོས་བརྒྱུད་ཆེན་པོ་ལྔ། ཨ་ནི་བོན་དང་བཅས་པ་ཚང་མ་ག་ལ་བབ་གི་རེད་ད། འདི་ཚོ་མི་འདི་ཚོ་བླ་ཆེན་ལ་ཁ་བཏང་དུས་ཙམ་པ་ཁ་ཕང་ཐེ་ནས་ས་སྐྱ་གོང་མ་རིན་པོ་ཆེ་ལ་ཅིག་མི་འདུག་ཡ་འགྲིག་གི་མི་འདུག་ཅིག་སྤྱི་འཐུས་འདི་ཚོ་ལ་བསླབ་བྱ་རྒྱག་དགོས་རེད་མདོག་མདོག་བཤད་བསྡད་ཡ་དང་། དེ་འདྲས་ཀྱི་ཡ་བཀའ་བཏང་བསྡད་ཡ་གི། དེ་འདྲས་ཀྱི་མཚན་སྨད་བྱེད་བསྡད་ཡ་འདྲ་བོ་དང་། ཨ་ནི་ད་ལྟ་ཅིག་རྒྱལ་བ་ཀརྨ་པ་ལ་དེ་འདྲས་ཀྱི་མཚན་སྨད་ཞུས་བསྡད་ཡ་དང་། ཨ་ནི་ད་ལྟ་སི་ཏུ་རིན་པོ་ཆེ་ལ་དེ་འདྲས་ཀྱི་མཚན་སྨད་ཞུས་བསྡད་ཡ་འདྲ་བོ་དང་། རེད་བ། ཁོང་ཚོས་ག་རེ་ལྟ་གི་རེད། ག་རེ་བྱེད་ཀྱི་འདུག་གང་དགོས་ཅིག་བྱེད་ཡ་མི་འདུག་ཨོ་ད་དེ་འདྲས་རེད་ཤག་བསམ་ཡ་ཅིག་ཡོད་རེད་བ། འདི་གི་གདེང་ཚོད་འདི་རྙེད་ནས། ཨ་ནི་རྒྱལ་བ་རིན་པོ་ཆེ་སྒང་ལ་བབས་ཡོང་གི་འདུག་བ། ལཱསི་དེ་ལ་ག་བ་ལ་བབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྒང་ལ་བབས་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་ཚང་མའི་གི་དཀའ་ངལ་ཡིན་པ་དེ་ཧ་གོ་དགོས་རེད། ད་འདི་ཆོས་བརྒྱུད་ཚང་མའི་གི། ང་ཚོ་བོད་པ་ཚང་མ་ཆོས་བརྒྱུད་འདི་ནང་ལ་མ་ཚུད་པ་ཡོད་མ་རེད། ང་ཚོ་བོད་པ་ཚང་མའི་གི་དཀའ་ངལ། བོད་པ་ཆོས་བརྒྱུད་ཚང་མའི་གི་དཀའ་ངལ་རེད་བ། དངོས་གནས་ཁོ་རང་དེ་ཚོའི་གི་རིགས་དེ་ཚོ་ལ་དམིགས་སུ་བཀར་ནས་དོ་སྣང་བྱས་ནས་རེད་བ་ཡ། བདེན་སྲུང་གཅིག་པོ་ལ་གཡུག་བཞག་ན་བདེན་སྲུང་ག་རེ་ཡོད་རེད་ད། བདེན་སྲུང་གི་བྱེད་སྟངས་འདི་ང་ཚོ་ཚང་མས་མཐོང་སོང་བ། བདེན་སྲུང་སྒོ་འགྲམ་ལ་སླེབས་ནས་སྐད་རྒྱབ་བསྡད་ན་ཡང་མི་འདུག་གང་དགོས་ཅིག་བྱེད་ཡ་མི་འདུག་བ། ད་འདོད་ཡ་ཅིག་ཇ་མ་སྤྲད་མ་སྤྲད་སུ་རོགས་པ་བྱེད་ཀྱི་འདུག་བ། རེད་བ། དེ་ཚོ་ཚང་མ་ངན་པ་ལག་འབྲེལ་འདྲ་བོ་ཅིག་ཡིན་བསྡད་སྐྱོ་ཅིག་དང་། བདེན་སྲུང་འདི་ལ་ཡིད་ཆེས་མེད་སྐྱོ་ཅིག་དང་། བདེན་སྲུང་ལ་ཡིད་ཆེས་མེད་སྐྱོ་ཆགས་པ་ར་ཅིག་ཡིན་ན། བོད་མི་བདེན་སྲུང་ལ་ཡིད་ཆེས་མེད་སྐྱོ་ཆགས་པ་ར་ཅིག་ཡིན་ན། རེད་བ། གནད་འགག་དེ་ག་བ་ལ་ཐུག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཐུག་འགྲོ་གི་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ཆོས་བརྒྱུད་ཁག་གི་ད་ལྟ་བར་དུ་བོད་ཤི་དང་གསོན་ལབ་དུས་ཙམ་པ་ལ་གསོན་པོ་ཉར་བསྡད་མཁན་དེ་ཆོས་བརྒྱུད་ཁག་གི་བླ་ཆེན་དང་། རེད་བ་ཡ། སྐུ་ཞབས་མཁན་པོ་གྲྭ་པ། ཨ་ནི་བཙུན་མ་ལབ་དགོས་རེད་བ། ད་དེ་ཚོ་ཚང་མ་ཡི་རེད་དེ་ཡོད་རེད། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞན་པ་ཚང་མ་ཕག་ཕྲུག་འདྲ་བོ་རྐྱང་རྐྱང་གསོས་ནས་མི་འདུག་སྤུ་གུ་འདྲ་བོ་ང་འདྲ་བོ་ཅིག་ཡིན་ན་ཡི་རེད་བ། ཞེ་པོ་ཤེས་ཀྱི་ཡོད་རེད། ངེད་ཀྱི་ཁ་ནས་ཉིན་དང་མཚན་མེད་པ་རེད་བ། སྤྱི་ཚོགས་དྲ་རྒྱ་སྒང་ལ་སླེབས་ནས་ཤེས་ཀྱི་ཡོད་རེད་བ། དོན་དག་རྡོག་རྡོག་བཤད་ན་རེད་བ། ག་ཚོད་བྱེད་ཐུབ་ཀྱི་འདུག་ལ་རེད་བ། སོ་སོ་ནང་མི་དང་ཚང་མ་ཅིག་ཡར་མར་བསྟུན་བསྡད་དགོས་དུས་ཙམ་པ་ལ་རེད་བ། ལས་ཀ་ཞེ་པོ་ཅིག་སེམས་པ་ནང་ནས་བྱེད་དགོས་བསམ་ན་འདི་ག་གི་100%བསམ་གྱི་ཡོད་ན་རེད་བ། 50%མ་གཏོགས་བྱེད་ཐུབ་ཀྱི་མི་འདུག་རེད་བ། ལས་ཀ་འདི་50%མ་གཏོགས་བྱེད་ཐུབ་ཀྱི་མི་འདུག་ག་ཅི་ལབ་ན། དེ་གཞུག་གུ་འདྲ་བོ་ཕག་ཕྲུག་འདྲ་བོ་ཆུང་ཆུང་དེ་འདྲ་གསོ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་ད་ཡིན་ད་སྐད་ཆ་དྲང་པོ་ཡིན། ད་འདིའི་གྲས་དེ་ཨ་ནི་ལ་ཡོད་མ་རེད། གྲྭ་པ་ལ་ཡོད་མ་རེད། བླ་མ་ལ་ཡོད་མ་རེད། མཁན་པོ་ལ་ཡོད་མ་རེད། མི་འདུག་འདི་ཚོ་གི་རིགས་འདི་ཚོ་དེ་འདྲའི་གསོ་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད་བ། རེད་བ་ཡ། གྲྭ་པ་ཨ་ནི་འདི་ཚོ་མི་ཁེར་རྐྱང་ཡིན་དུས་ཙམ་པ་ལ་ད་རིང་བསྡད་ན་བསྡད་རེད་ཟེར། ཡར་ལྟ་ན་གནམ་མར་ལྟ་ན་ས་མི་འདུག་དེ་འདྲའི་གི་མི་ཚེ་གཅིག་སྐྱེལ་ནས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཕག་པ་སྤུ་གུ་འདྲ་བོ་ཕག་ཕྲུག་འདྲ་བོ་དེ་འདྲའི་གསོ་དགོས་ཡོད་མཁན་གྱི་མི་དེ་ཚོ་གིས་རེད་བ། སྤྱི་པ་ལ་ག་ཚོད་བྱེད་ཐུབ་ཀྱི་རེད། གྲྭ་པ་དང་དེ་ཚོ་གི་སྐད་ཆ་དེ་ཚོ་ལ་ག་ཚོད་བྱེད་ཐུབ་ཀྱི་རེད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ད་ད་ལྟ་བོད་ཤི་ལབ་ན་རེད་བ། ཤི་དང་གསོན་ག་ལ་གནས་དུས་ཙམ་པ་གསོན་པོ་ཉར་བསྡད་མཁན་དེ་བླ་མ་གྲྭ་པ་རེད་བ། ད་ལྟ་བར་དུ་ལོ་རྒྱུས་ཀྱི་སྟེང་ལ་ཆ་བ་ར་ཅིག་ཡིན་ན་བླ་མ་གྲྭ་པ་གིས་ཉར་བསྡད་ཤག་རེད་བ་ཡ། ང་ཚོ་བོད་དེ་འཛམ་བུ་གླིང་འདིའི་སྟེང་ལ་གསོན་པོ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གིས་དངོས་གནས་ཁོ་རང་ད་རིང་འདི་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་སྨད་ཞུ་མཁན་ཡིན་ན་འདྲ། བླ་ཆེན་ཁག་ལ་མཚན་སྨད་ཞུ་མཁན་ཡིན་ན་འདྲ། ཆོལ་ཁ་ག་རེ་ཡིན་མིན་ཆོས་ལུགས་ག་རེ་ཡིན་མིན་ལ་མ་ལྟོས་པ་ཐོག་ནས་རེད་བ། དངོས་གནས་ཁོ་རང་མཐའ་གཅིག་ཏུ་རེད་བ། མཉམ་དུ་གི་ཟུང་འབྲེལ་གྱི་ཐོག་ནས་མི་འདུག་བས། དེ་ལ་མཐའ་གཅིག་ཏུ་དགག་པ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། འོ་ནས་འདྲ་རེད་འདུག་ད། རེད་བ་ཡ། གཞན་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཀའ་ལས་ཁག་པོ་ཆགས་ཚར་རོ། གྲོགས་རིན་པོ་ཆེ་ཚོ་ཕག་ཕྲུག་འདྲ་བོ་རྐྱང་རྐྱང་གསོ་བསྡད་མཁན་ཡོད་རེད་བ། སྤུ་གུ་ཡོད་མཁན། སྤུ་སྐྱེ་དམན་ཡོད་མཁན། ཨ་ནི་སྤུ་གུ་ཡང་མེད་ན་ནི་ཁྱོ་ག་ཡོད་བསྡད་མཁན་འདྲ་བོ་དང་སྤུ་གུ་ཡོད་བསྡད་མཁན་འདྲ་བོ་དང་དེ་འདྲས་བྱས་ནས་དེ་འདྲས་རྐྱང་རྐྱང་གསོ་བསྡད་པ་ར་ཅིག་ཡིན་ན་བཙན་བྱོལ་སྤྱི་ཚོགས་ག་ལེ་ག་ལེ། བཙན་བྱོལ་སྤྱི་ཚོགས་སྤྲང་པོ་ཆགས། སྒེར་པ་ཕྱུག་པོ་ཆགས། དེ་འདྲས་བྱས་ནས་ལྷག་གི་རེད་ད། དཀོན་མཆོག་ལྷག་གི་རེད། མི་དེ་ཚོ་སེམས་ཤུགས་ཞེ་པོ་ཡོད་ལ། གླ་ཆ་མ་ལེན་ནས་ལས་ཀ་བྱེད་མཁན་ནི་ཡོད་མ་རེད། རེད་བ། ཡི་གེ་ལ། མི་དེ་ཚོས་ལབ་ཡི་ད་བོད་གཞིས་པ་ལ་ཀ་སེམས་ཤུགས་ཞེ་པོ་ཡོད་ལབ་ནས་གནའ་སྔ་མོ་མི་དེ་ཚོ་གིས་བྱེད་པ་ར་ཅིག་ཡིན་ན་གླ་ཆ་ད་དེ་ཚོ་ལ་གང་ལྟ་ས་ཡོད་མ་རེད། རོ་དཀའ་ལས་བརྒྱབ་ནས་སོ་སོ་གི་མི་ཚེ་ཧྲིལ་པོ་ཅིག་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་གི་མི་འདོད། མཉམ་དུ་ལ་ཕྱག་རོགས་བྱས་ནས་བྱས་ཡོད་རེད་མི་མང་པོ་གིས། ད་ད་རིང་ཁ་སང་དེ་འདྲ་ཡོད་མ་རེད། ད་དཀོན་པོ་དཀོན་པོ་རེད་དཀོན་པོ། འོ་ཡ། ཚང་མ་ལོ་གཅིག་གཉིས་ཅིག་ཡིན་གྱི་རེད་མ་གཏོགས་རོ་དཀོན་པོ་རེད་དཀོན་པོ། འདི་ཡིན་དུས་ཙམ་པ་འདི་ཚོའི་རིགས་འདི་ཚོ་ལ་ང་ཚོ་དོ་སྣང་བྱེད། འདི་ཚོ་གཞི་ལ་བཞག་དངོས་ཡོད་གནས་སྟངས་གཞི་ལ་བཞག་རོ། ཨ་ནི། ལས་ཀ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བཀྲ་ཤིས་དབྱངས་སྐྱིད་ས་རང་བཤད་དགོས་མ་རེད། བཤད་དགོས་མ་རེད་ས། མི་ཚང་མས་ཧ་གོ་གི་རེད་ས། ཨ་ལེ། ཨ་ནི་ཁྱོད་ག་ཅིན་ལྟ་གི་ཡོད། ཁྱོད་རང་ཧ་གོ་ན་ང་ལ་ལྟ་བསྡད་ཀྱི་འདུག་ཨ་ནི་ག་ཅིན་ལྟ་བསྡད་ཡོད་ད། མི་ཚང་མས་ཧ་གོ་གི་ཡོད་ན། མ་བཤད་རང་བཤད་རེད། ཧ་གོ་ན་ད་སྡུག་ཤོས་འོན་དེ་རེད། ཧ་གོ་ན་ཡང་གོ་གི་མེད་མདོག་མདོག་ཕྱིན་བསྡད་བསྡད་ངེས་ཅིག་འདུག་ད་དེ་མི་འདི་ལ་དོན་དག་རྡོག་རྡོག་ཁྲམ་པ་ལབ་ཀྱི་རེད། དོན་དག་རྡོག་རྡོག་བཙན་བྱོལ་སྤྱི་ཚོགས་ལ་མི་ཚང་མ་ཁྲམ་པ་ཆགས་བསྡད་ཡོད་ཀྱི་རེད་བ། ཁྱོད་རང་བཤད་སྟངས་ལ་ལྟ་བ་ར་ཅིག་ཡིན་ན་དངོས་གནས་རེད་ད། འོ་ཡ་ཚེ་རིང་། འོ་ཡ་བཱའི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 །